ད་དེ་ངས་ལབ་སྐྱོར་ཅིག་བྱས་པ་ཡིན་ན། ཡོད་པ། གནས་བརྟན་བ་ལང་བདག་ཞུ་ཡ་དེ་ག་འདྲ་རེད་འདུག་བ། ང་ཚོ་ད་ཁྱེད་ཚོ་མང་ང་ལ་ཁ་སང་ཞུས་ཚར་ཡོད་པ། གནས་བརྟན་བ་ལང་བདག་ཟེར་དེ་བ་ཕྱུགས་ལ་སྐྱེ་བ་500་ལེན་འདུག་བ། བ་ཕྱུགས་ལ་སྐྱེ་བ་500་ལེན་ཡོང་བའི་རྒྱུ་མཚན་ག་རེ་བྱས་པ་རེད། ཁོ་རང་གི་རྒན་ལགས་དེ་ཡ། ཞལ་ལག་ཅིག་ཕུལ་བའི་ཁོ་རང་གི་རྒན་ལགས་དེ་དགྲ་བཅོམ་པ་དེ་རེད། ཞལ་ལག་ཅིག་ཕུལ་རྒན་ལགས་དེ་ད་དཀོན་མཆོག་པོ་ཞེ་དྲག་རེད། ད་རྒན་ལགས་ལ་ཕུལ་ན་ཞེ་དྲག་ཟེར། ད་ནི་མ་བཀའ་འདྲི་གནང་འདུག་བ། ཁྱོད་ང་ངོ་ཤེས་ཀྱི་ཡོད་རེད་གསུངས་འདུག་བ། ངོ་ཤེས་ཀྱི་ཡོད། ངའི་དགེ་རྒན་དེ་རེད་བ་ཟེར་ལབ་པ། ནམ་རྒྱུན་ངའི་ཁ་ལག་དཔེ་བྱེད་ས་དེ་རེད་བ་ཟེར་ལབ་པ་རེད། ཁྱོད་ལྟོས་ཤིག་གསུངས་རྗེས་དེ་ནི་ཡིན་ན་ནམ་མཁའ་ལ་འཕུར་ནས་རྫུ་འཕྲུལ་ཅིག་བསྟན་ཞིག་སྐུ་སྟོད་ནས་མེ་འབར་སྐུ་སྨད་ནས་ཆུ་འཛག་དེ་ནས་བ་ལང་ལ་ཉལ་ཕེབས། པ་ཐུག་རྫུ་འཕྲུལ་བསྟན་ཡོང་དུས་ཙམ་ན་དེ་ནས་ཁོ་ཉེས་པ་ཞེ་པོ་ཅིག་སྐྱེས་ནས་བཤགས་པ་བྱས་འདུག་བ། ཨ་ནི་གཞུག་གུ་མ་རྗེས་སུ་རོ་རྗེས་སུ་ཐུག་བྱས་ཏེ་དགེ་ཚུལ་དེ་དགེ་ཕྲུག་དེ་མི་ཚེ་ནང་ཡ་དོན་དག་འོ་ཚོ་གཉིས་བྱུང་སོང་བ་རེད། དགེ་ཚུལ་དེ་ཚེ་འཕོས་ནས་དེ་ནས་འགོ་བརྩམས་ནས་བ་ཕྱུགས་ཀྱི་སྐྱེ་བ་500་ལེན་སོང་བ་རེད། ག་འདྲ་བྱས་ནས་ལེན་དགོས་བྱུང་བ་རེད། རྒན་ལགས་ལ་ཡ་བ་ད་དཔེ་བ་ཕྱུགས་ནང་བཞིན་རེད་ཤག་ཟེར་ལབ་ཙང་ར་བ་འདི་ལངས་དགོས་བྱུང་བ་རེད་ད། ད་ལྕགས་ཟམ་ཞིག་ར་རེད། ཁ་རྐྱང་ལ་ཤོར་སོང་ང་ཚོ། ལྐུགས་པ་དང་ཁྱི་རྒན་དང་བོང་བུ་དང་མང་པོ་ཅིག་ལབ་ལབ་ཀྱི་རེད་དེ། ཨ་ནི་རང་ཉིད་མེད་པ་བཟོས་བཞག་འདུག་བ། ཨོ་ད་དེ་འདྲ་སོང་ཙང་འདུ་ཤེས་ལ་བྱེད་ཆོག་ཨ་མཆོག་གོ་ཚར་བ། སྤྱིར་བཏང་ཁ་ནས་ཚིག་འདི་ལབ་ཡིན་ན། སྡུག་པོ་ང་རང་གིས་མཐོང་དགོས་ཀྱི་ཡོད། ད་འདི་མ་ལབ་ང་ལ་ཟེར་ཏེ་དེ་ནས་འདི་ཕར་ཅག་ཅག་བཏང་ཐུབ་ན་ཡག་པོ་ཞེ་དྲག་ཡོད་ཨ་ཡིན་ཚར་བ་སོང་། གཞན་པ་ག་འདྲ་ཟེར་བཞག་པ་རེད་བ། ཐོག་མ་འདི་འདྲ་བཞག་པ་སོང་ཡིན་ཚར་བ་དེ་འདྲ། ད་དཔེ་ལྷབ་ཤག་ཤག་རེད། དངོས་གནས་དྲང་གནས་རེད། ད་ག་ནང་བཞིན། ང་ཚོ་དེ་ནང་ཚོགས་དང་དེ་འདྲ་ལབ་ཡ་སྡུག་པོ་ཡོད། ད་མི་གཞན་དག་རྒྱུས་ཞེ་དྲག་མེད་པ་ལ་ད་ཐུག་མ་ཐུག་ནས་སྐད་ཟེར་གི་མ་རེད། ཞ་ར་ཅག་ཟེར་གི་མ་རེད་པ། ནང་ཚོགས་ཞེ་དྲག་འདིའི་སྟེང་གི་དེ་ལ་དེ་ནི་སྐད་ཤག་པོ་ཟེར་བ་ཅེ་ཆོག་དེ་ནང་ལབ་ཤག་རེད། ཡང་དེ་སོ་སོ་ཞ་ར་ཆ་ཡག་རེད་ཟེར་གི་ཡོད་རེད། བོང་བུ་ཆ་ཡག་རེད་ཟེར་གི་ཡོད་རེད། དེ་ཆོས་ཀྱང་བྱུང་མ་སོང་ང་། ཨོ་ད་དེ་ཉི་མ་དེ་ལ་ཤེས་ཡ་ཅེ་བོར་ད་མ་སོང་། དོན་མེད་དེ་འདྲ་ལབ་རྒྱུ་ཡོད་མ་རེད་གོ་ཧ་གོ་སོང་ང་། ཁྱོད་ནས་ང་ལ་ཡག་པ་ཤ་སྟག་ལབ་ཤོག་དངོས་འབྲེལ་དྲང་བདེན་ཡིན་ད། ཡག་པ་ཤ་སྟག་ལབ་ཤོག་ད་འབྲས་བུ་ཡག་པ་མ་བྱུང་ན་འབྲས་བུ་སྡུག་བསྔལ་ཡོང་གི་མ་རེད། འོ་དེ་ཧ་གོ་སོང་ང་། ཨ་ནི་མེ་ཏོག་ས་འདྲེ་ལབ་ཤོག་ད། ཧ་གོ་སོང་ང་། འོ་ད་ཚེ་སྐྱོ་བ་མེ་ཏོག་ཨ་ཅག་མེ་ཏོག་མེ་ཏོག་ནང་བཞིན་ཆགས་ཡག་རེད་ས། ད་ལྟ་ང་ཚོ་ངན་པ་ཁྱོན་ནས་ལབ་རྒྱུ་ཡོད་མ་རེད། ཧ་གོ་སོང་། ངན་པ་ལབ་ད་དེ་ནི་འབྲས་བུ་དེ་ཡག་པོ་ཡོང་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་སྤྱིར་བཏང་དེ་འདྲ་བྱུང་བ་རེད། ད་བ་ཕྱུགས་སྐྱེ་བ་500་ན་ཅིག་རེད་ཤག་ད་ཡིན་ན་ཁོ་རང་གི་བ་ཕྱུགས་སྐྱེ་བ་རྗེས་མ་རྗེས་མ་དེ་རེད། བ་ཕྱུགས་སྐྱེ་བ་རྗེས་མ་རྗེས་མ་དེ་དེ་ནི་བདག་པོ་སྐྱེ་ལ་དེ་དེ་ལ་དེ་ཤཱ་རིའི་བུ་ཐུག་སོང་བ་རེད། ཤཱ་རིའི་བུ་ཐུག་སོང་ཤཱ་རིའི་བུ་ཐུག་ཨ་ནི་ཤཱ་རིའི་བུ་མངོན་མཁྱེན་གྱི་ཐུགས་སུ་གཟིགས་པ་རེད། གཟིགས་མ་སོང་ཙང་ད་མིའི་ཆེད་དུ་ཐར་པ་ཆེད་དུ་དགེ་རྩ་ཆེད་དུ་དགེ་རྩ་ཡོད་ན་མེད་ན་དགོངས་ཐུགས་སེམས་སུ་བཏང་ཐར་པ་ཆེད་དུ་དགེ་རྩ་ཡོད་རེད། དགེ་རྩ་དེ་ག་རེ་ཟེར་ན། ང་རང་སྔ་མ་རྒན་ལགས་ལ་ཡ་བཤགས་པ་བྱས་བྱས་ད་དངོས་གནས་ད་ནི་ང་རང་གི་ནོར་བཤགས་ང་རང་རྒན་ལགས་ལ་ཡ་ཞིག་ཡོང་ཤོག་སྨོན་ལམ་སེམས་ཀྱི་གཏིང་ནས་བཤགས་པ་བྱས་སྨོན་ལམ་དེ་བཏབ་སོང་ན། ཨོ་དེ་དགེ་རྩ་དེ་ཡོད་དེ་ལ་ཡ་ཐར་པ་ཆེད་དུ་དགེ་རྩ་ཟེར། དེ་མཁྱེན་ནས་ཨ་ནི་ཤཱ་རིའི་བུ་དེ་ཡར་གཏོང་བྱས་དེ་གི་ཁ་དེ་ཕར་བཞག་ཨ་བྱམས་པོ་དེ་བྱས་བཞག་བཞག་རེད། ད་ད་དུང་ཁོ་སྔ་མའི་བག་ཆགས་རབ་ཏུ་ཡོད་ཙང་ནི་ཨ་ཙི་དགེ་སློང་འདི་ཡག་པ་ལ་བསམ་སོང་རེད། སེམས་ཀྱི་གཏིང་ནས་བ་ཕྱུགས་ཡིན་ན་སེམས་ཀྱི་གཏིང་ནས་ཨ་ཙི་འདི་ཡག་པ་ལ་བསམ་བསམ་དྲན་སོང་རེད། དེ་ནས་ཡུན་དུས་ཚོད་མི་རིང་བ་དེ་ལ་བ་ཕྱུགས་འདི་ཤི་སོང་རེད། ད་བ་ཕྱུགས་འདི་ཤི། དེ་ནས་ཡང་ཤཱ་རིའི་བུ་ཐུགས་སུ་གཟིགས་ཀྱི་འདུག་ཙང་ད་ག་པར་སྐྱེས་འདུག་ག་གཟིགས་ཀྱི་འདུག་ཙང་ད་དེ་ནས་ཏག་ཏག་དེ་ནས་ཚེ་འཕོས་ནས་བ་ཕྱུགས་ཀྱི་སྐྱེ་བ་རྗེས་མ་རྗེས་མ་500་པ་དེ་རེད། ད་ཞུ་ཞུ་དེ་ནས་ཚེ་འཕོས་ནས་ཏག་ཏག་ཅོག་ཅིག་དང་ཨ་ཅག་ཅིག་གི་དེ་འདྲའི་ས་ཚོ་ཅིག་གི་དེ་ནས་ཨ་ཅག་ཨ་མ་དེ་ལོ་ཁོག་པའི་ནང་དེ་ནས་སླེབས་སོང་བ་རེད། ཕར་མཚམས་སྦྱར་ད་མིའི་སྐྱེ་བ་ལེན་འགོ་ཚུགས་སོང་རེད་པ། ད་ཤཱ་རིའི་བུ་མཁྱེན་འདུག་ཙང་དེ་ནས་མི་ཚང་དེ་ལ་བསོད་སྙོམས་སློང་ག་ཕེབས་རེད། ཁོ་རང་ཁ་སང་ཕེབས་ཕྱིན་པ་རེད། ཕེབས་ཡོང་དུས་ཙང་ཨ་ནི་མི་ཚང་ནང་གི་ཕ་རྒན་དེ་ཧ་གོ་གི་ཡོད་རེད་ཤཱ་རིའི་བུ། ཨོ་ཁྱེད་རང་བདག་ཅིག་བསམ་བློ་མེད་ཀྱང་ད་ག་ར་བ་རེད། ཨ་ནི་དེ་ལ་ཞབས་ཕྱི་ཞུ་མཁན་རེད། དགེ་ཕྲུག་རེད། ཁྱོན་ནས་ཁྲིད་ཡག་མེད་པས་ཟེར། ཞུས་དང་མ་རེད་པ། ཨ་ནི་ང་དེ་འདྲ་ག་མེད་དུ་མེད་ཞུས་ཤག་ཞབས་ཕྱི་ཞུ་མཁན་རེད། དགེ་ཕྲུག་རེད། ཅི་ཡང་མེད་ཟེར་ཞུས་ཤག་ཡོད་ཡ་སློབ་མ་མང་པོ་ཞུགས་ཡོད་རེད་པ། ད་གལ་ཆེ་གི་མ་རེད་ཟེར་དེ་པ་ཕ་གི་པ་ཕ་ཡག་པོ་ཅིག་ཡོད་ས་རེད་ཤག་ད་ངའི་ཆུང་མ་ལ་ཡང་མངལ་ཆགས་ཀྱི་ཡོད་རེད། ད་བུ་སྤུ་གུ་ལ་ཆགས་ཀྱི་ཡོད་རེད། དེ་གཞུག་གུ་སྐྱེས་ནས་བུ་རེད་འདུག་ན་ཨ་ནི་གྲྭ་པ་ཟེར་ཏེ་ཁྱེད་རང་དགེ་ཕྲུག་ཕུལ་གྱི་ཡིན། ཁྱེད་རང་ལ་ཞབས་ཕྱི་ཞུ་མཁན་ཕུལ་གྱི་ཡིན་ཟེར་ལབ་པ་རེད། འདུག་ཟེར་ལབ་འདུག་ཙང་ཨ་ནི་ཤཱ་རིའི་བུ་ད་རང་གི་ཁས་ལེན་པ་འདོར་ཉན་གྱི་མ་རེད་ཟེར་བྱས་རང་གི་ཁས་ལེན་སོང་ང་ཟེར་བྱས་བྱས་ཨ་ནི་འདུག་ཟེར་ཕེབས་སོང་རེད། དེ་ནས་ལོ་བཞི་ལྔ་ཙམ་འགྲོ་ཡོང་དུས་ཙང་ལ་དེ་ནས་ཤཱ་རིའི་བུ་གཅིག་ཕེབས་ཡོང་རེད། ད་མི་ཚང་དེ་ནང་ཕེབས་ཡོང་དུས་ཙང་དེ་ནས་སྤུ་གུ་དེ་ལོ་བཞི་ལྔ་ཅིག་ལས་ཚར་རེད། སླེབས་ཡོང་དུས་ཙང་དེ་ནས་སྤུ་གུ་དེ་བག་ཆགས་ཞེ་པོ་ཅིག་ཡོད་རེད། ཤཱ་རིའི་བུ་བ་ཕྱུགས་དེ་དེ་ཡར་གཏོང་དུས་ཙང་ཨ་ནི་དགེ་སློང་དེ་ཡག་པ་ལ་སང་ས་རུ་ང་རང་དེ་འདྲ་བྱུང་ན་སང་ས་ཅིག་དྲན་སོང་རེད་བ། དེའི་བག་ཆགས་དེ་ད་སྐྱེ་བ་རྗེས་ནས་ང་རང་ཚོ་མིའི་སྐྱེ་བ་ལེན་ཡོང་དུས་ཙང་ལ་ཡོད་པ་བྱས་ཏེ། ཁྱོན་ནས་དཔེ་ཆ་རིག་པ་ནི་ཅིག་ཁྱེད་རང་དགེ་ཕྲུག་གཅིག་གཉིས་དེ་འདྲས་དཔེ་དེ་ཤོར་སོང་བ་རེད། ཨ་ནི་ཨ་རེ་ད་ལྟ་ཆུང་བདག་བཅོས་པ་དེ་ཞུ་བ་ཡོང་ན་འགྲིག་གི་རེད་ཟེར་ལབ་ཡོང་དུས་ཙམ་པས་མ་ཉན་པ་བྱས་བྱས་ཁོ་རང་དགེ་ཕྲུག་གཅིག་དེ་ཤོར་བ་རེད། དེ་ནས་གཞི་ནས་ཅིག་ང་རང་ཚོ་བསམ་བློ་གཏོང་སྟངས་དང་ཅིག་ད་སྡོམ་པ་འདོན་སྟངས་རེད་བ་ཆོས་བྱེད་སྟངས་རེད་བ་ཏོག་ཙམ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 ་བསླབས་ནས་ཏོག་ཙམ་བསླབས་ནས་མི་དགེ་སློང་ཡང་ཧུར་ཧུར་ཅིག་ཆགས་ཚར་རེད། དེ་ནས་གང་འཚམ་ཅིག་ལ་དེ་ནས་ཤཱ་རིའི་བུ་ཏིང་ངེ་འཛིན་སྒོམ་སྟངས་དེ་འདྲ་བསླབ་དགོས་པ་དེ་སྒོམ་སྟངས་བསླབ་ཡོང་དུས་ཙམ་ལ་བ་ལང་ལྟར་ཟེར་ཡ་དེ། རྣམ་སྨིན་གྱི་མཐུ་ལ་བརྟེན་ནས་བ་ཕྱུགས་ཀྱི་སྐྱེ་བ་མང་པོ་བླངས་སོང་ཙང་མིའི་སྐྱེ་བ་ཡིན་ནའི་གོམས་གཤིས་དེ་བ་ཕྱུགས་ཀྱི་གོམས་གཤིས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་དུས་ཙམ་ལ་ང་ཚོ་འདུག་སེ་སྐུ་རིམ་བྱས་བསྡད་ན་ཁོ་རང་ཚོས་བ་ཕྱུགས་ཉལ་ཉལ་བྱས་ཀྱི་ཉལ་དགོས་ཉལ་བ་དེ་འདྲ་ཞིག་རེད་འདུག་དེ་ནི་ཤཱ་རིའི་བུ་ཏིང་ངེ་འཛིན་སྒོམ་སྟངས་བསླབ་བྱ་དུས་ཙམ་ལ་ཁྱོན་ནས་ཡག་པོ་ཅིག་ཡོང་རོགས་བྱེད་ཀྱི་ཡོད་མ། ཨེ་ནས་སངས་རྒྱས་ལ་ཡར་ཞུ་ཡོང་དུས་ཙམ་ལ་དེ་ནི་ཁོ་རང་སྤྱོད་པ་རབ་ཅིག་ག་རེ་ཡོད་ན་དེ་ད་ག་རང་བྱེད་ཅེས་ཞུས་སུ་གསུངས་པ་རེད། བ་ལང་གི་ཕུར་ཤུགས་ད་ག་རང་རྒྱག་རེ་བྱེད་ཞུས་སུ་ཁོ་ནས་ད་ནི་བ་ཕྱུགས་ནང་བཞིན་འདུག་སེ་མར་ཉལ་ནས་བསྡད་རྒྱག་དེ་ཞུ་གི་ཡོད་རེད། བ་ཕྱུགས་འདུག་སེ་བསྡད་རྒྱག་འདུག་བ་ཁའི་ནང་ལ་བསྡད་ད་དེ་ནང་བསྡད་དེ་ས་ཟེར་དེ་བྱས་ཡོང་བ་འདུག་སྒོམ་ཀྱང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། གནས་བརྟན་བ་ལང་དང་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམིགས་བསལ་གནང་དགོས་ཡག་གི་དགྲ་བཅོམ་དེ་འདྲ་ཆགས་སོང་། བྱས་ཙང་ང་རང་ཚོ་དེ་ནས་ད་དོན་དག་ག་རེ་གོ་སོང་ང་། སྤྱིར་བཏང་དྲུག་སོ་སོ་འདུག་ག་རེད་དེ། དེ་ནས་ང་རང་ཚོ་ཤེས་དགོས་ཀྱི་དོན་དག་གཉིས་ཡོད་རེད། དོན་མེད་ཀྱི་མི་ལ་ཁ་དང་ཆེ་བའི་རྒྱབ་ཡིན་ན་སྐྱེ་བ་ངན་པ་ག་ཚོད་ལེན་གྱི་འདུག་ག་འོ་གཟབ་གཟབ་བྱེད་ཡོད་ཡ་གཅིག་ད་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གཞན་ལ་ཡི་རང་བྱས་གསོལ་བ་སྨོན་ལམ་ཡག་པོ་བཏབ་པ་ཡིན་ན་དེའི་མཐུ་ལ་བརྟེན་ནས་ནི་ཡང་ཁོ་རང་ཞུགས་འདོད་ཡག་པོ་འདྲ་བྱུང་འདུག་ག་འོ་ཐུགས་སུ་ཡོད་རེད་ཟེར་ཏེ་ད་དེ་དོན་དག་དེ་ཤེས་དགོས་ཀྱི་ཡོད་ད། དེ་ཤེས་སོང་ཨ། འོ་ད་དེ་འདྲས་ཟེར་རེད་ཤག་ཐུགས་སུ་བྱས་ནས་གང་ལྟར་དེ་བ་བལྟས་ཡོང་དུས་ཙམ་ལ་དངོས་གནས་དྲང་གནས་ཀྱི་སྐྱེ་བ་སྔ་མ་ཕྱི་མ་སྐྱེ་བ་སྔ་ཕྱི་འཇུག་པ་གཏན་འཁེལ་ཚར། ལས་རྒྱུ་འབྲས་ཡིན་པ་དེ་གཏན་འཁེལ་ཚར། དོགས་པ་ཐེ་ཚོམ་མེད་དེ་འདྲ་ཆགས་ཚར། ད་ལས་འབྲས་ལ་དོགས་པ་ཐེ་ཚོམ་མེད་ཙང་ཨ་ནི་ང་ཚོ་ག་རེ་ཤེས་དགོས་འདུག་ག་ག་རེ་བྱེད་དགོས་ཀྱི་འདུག་ག་ད་དེ་ཤེས་དགོས་པ། བྱས་ཙང་ང་རང་ཚོ་ཁྱད་མི་སོང་ཙང་ཁྱད་པར་རབ་དེ་ཡོད་རེད། ད་ང་རང་ཚོ་དུད་འགྲོའི་སྐྱེ་བ་ནང་ལ་ནི་དུད་འགྲོ་ལ་ག་ཚོད་བཤད་པ་ཡིན་ན་རྩ་ནས་ཤེས་རོགས་བྱེད་ཀྱི་མ་རེད། ལག་ལེན་ཁར་སྐྱེལ་རོགས་བྱེད་ཀྱི་མ་རེད་པ། ང་རང་ཚོ་མི་འདྲ་བོ་བྱས་ན་ད་འདི་བྱས་ན་འདི་ཡོང་རེད་ད། འདི་འདྲ་བྱས་ན་འདི་ཡོང་གི་རེད་ད་ཟེར་ལབ་བཤད་དུས་ཙང་ནས་ཨེ་ཅིག་ཤེས་བྱས་ཉམས་ལེན་བྱེད་ཐུབ་ཀྱི་འདུག་ག་ལག་ལེན་ཁར་སྐྱེལ་ཐུབ་ཀྱི་འདུག་ག་འོ་འདི་ཡིན་ཟེར་འོ་ཐུགས་སུ་བདེ་འགྲོ་ཟེར་ཐུགས་སུ་རེད། དུད་འགྲོ་ཡིན་ན་དེ་འདྲས་ཤེས་ཀྱི་མ་རེད་པ། ད་གང་ཡང་ཤེས་ཀྱི་མ་རེད་པ། ཨ་ནི་དཔེ་ཚ་ཚ་རེད་ད་དངོས་གནས་དྲང་། འོ་དེ་འདྲས་རེད་ཤག་བྱས་ཙང་ད་ང་རང་ཚོ་གཅིག་བྱས་ན་ཁྱི་རྒན་ལབ་ཚར་ཡིན་གྱི་རེད། བོང་བུ་ལབ་ཚར་ཡིན་གྱི་རེད། ལབ་ཚར་ཡིན་ན་ཨ་ད་དཔེ་ཚ་ཤག་ཨ་བསམ་བསམ་བྱས་ཐོབ་ཤག་རེད་བྱས་ཤོག་དེ་ཁོ་ད་ནང་རེད་ཧ་གོ་སོང་ང་། ཨ་ནི་འདུག་ཟེར་རེད། སྡིག་པ་བསགས་ཏེ་དག་ཚར་ན་དེ་རྣམ་སྨིན་མྱོང་གི་མ། རྣམ་སྨིན་མྱོང་གི་འདུག་སྡིག་པ་མ་དག་ཙང་ཨ་ནི་ཁོ་མྱོང་གི་ཡོད་རེད། འདུག་ཟེར་རེད་ཧ་གོ་སོང་ང་། ང་རང་ཚོ་སྔོ་ར་བ་དེ་འདྲའི་སྒོ་རའི་ནང་དུ་སྔོ་སྐྱེས་ཡོང་གི་འདུག་ན་རྩྭ་མ་བཀོག་ཙང་བ་དེ་རེད། ད་དེ་སོན་གི་འདུག་ན། ཁྱིམ་ཚང་སོ་སོ་སྒོ་རའི་ནང་དུ་ཐོག་ཁང་དུ་བ་ལ་སྔོ་སྐྱེས་ཞེ་པོ་ཅིག་སྐྱེས་ཡོང་གི་འདུག་ན། སོན་པོ་ཞེ་དྲག་ཡོད་རེད་པ། ད་དེ་མེད་པ་བཟོ་དགོས་ན་རྩྭ་བཀོག་དགོས་རེད། ཨེ་སྐྱེ་གི་མ་རེད། ལོ་མ་བཀོག་ལོ་མ་བཀོག་ཞིག་ད་ད་ལོ་སྐྱེ་སང་ན་སྐྱེ་ཡོད་དོ་བསྡད་བསྡད་གི་རེད། རྩྭ་ཐོག་དང་དུ་ཡོད་མ་རེད་པ། ཨོ་འདུག་ཟེར་རེད་ཀྱང་ང་རང་ཚོ་རྩྭ་དེ་ཕར་མེད་པ་བཟོས་བཞག་ན་ཨ་ནི་ཡོང་གི་མ། འབྲས་བུ་ཡོང་གི་མ། ལོ་མ་ཡོང་གི་མ་རེད། འདུག་ཟེར་རེད་ཀྱང་སྡིག་པ་ལྷག་དེ་དག་ནི་རྣམ་སྨིན་སྡུག་བསྔལ་མྱོང་གི་ཡོད་རེད་པ། སྡིག་པ་ལྷག་སོང་ན་རྣམ་སྨིན་སྡུག་བསྔལ་མྱོང་དགོས་མ་རེད། འོ་དེ་ཆོས་ཉིད་རུ་གཅིག་རེད་ཧ་གོ་སོང་ང་། འདུག་བཞིན་གཅིག་བྱས་ད་ང་ཚོ་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆི་ཟེར་བྱས། སྐྱབས་སུ་མཆི་ཟེར་འདུག་ག་སྐྱབས་ཟེར་དེ་ང་རང་ཚོ་ད་སྐྱབས་ཡུལ་ཟེར་བྱས། དེ་ཧ་གོ་སོང་ང་། ཡུལ་དེར་ཟེར་གྱི་ཡོད་རེད། ད་བློས་བཀལ་ཆོག་པའི་ཡུལ། སྐྱབས་འགྲོ་བྱས་ཆོག་པའི་ཡུལ། ཡིད་ཆེས་བྱས་ཆོག་པའི་ཡུལ། འོ་དེ་ཟེར་གྱི་ཡོད་རེད། ད་སྐྱབས་སུ་མཆི་ཟེར་བྱས། ད་མཆིའོ་ཟེར་གྱི་འདུག་ག་ང་རང་ཚོ་འདི་མཆིའོ་ཟེར་རོ་འདུག་དེ་འདྲས་འདུག་ད་མཆིའོ་གི་དོན་དག་དེ་ཤེས་མི་རེད། དོན་དག་རང་ནི་སྐྱབས་སུ་མཆིའོ་ཟེར་ལབ་འདུག་ད་ང་རང་ཁྱེད་ཀྱི་ཡིད་ཆེས་བློས་འགེལ་འདི་འདྲ་ཞིག་འདུག་ང་རང་དེ་ལྟ་བུ་ཞིག་ཡོང་མི་ཤོག་ཟེར་བ་སོགས་རོ་དེ་རེད། ད་རེད་ཡ། མཆིའོ་ཟེར་བ་སོགས་འཚལ་ལོ་ཟེར་བ་སོགས་དོན་དག་གཅིག་པོ་དེ་འདྲ་དེ་འདྲ་ཅིག་ཡོང་བ་ཅིག་གནང་རོགས་གྱིས་ཟེར་བ་སོགས་རོ་དེ་རེད། མཆིའོ་ཟེར་ལབ་འདུག་ད་ཧ་གོ་སོང་ང་། འོ་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ་ཟེར། ད་འདི་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་འདུག་ཙང་ན་གཙོ་བོ་སྐྱབས་འགྲོ་བྱེད་པའི་དུས་ཅིག་བསྟན་པ་རེད། ཧ་གོ་སོང་ང་། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། དེ་ནས་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་དེ་སླེབས་ཡ་བཞི་སླེབས་ཀྱི་འདུག་ག་དེ་ཁྱེད་ཚོས་ཤེས་པ་བྱེད་ཤོག་དངོས་གནས་རབ་བྱས་ན་སངས་རྒྱས་ཆོས་དང་དགེ་འདུན་གསུམ་རེད། དཀོན་མཆོག་གསུམ་ཟེར་བྱས། ད་འདི་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་དཀོན་མཆོག་ཆོས་ལ་སྐྱབས་སུ་མཆིའོ་ཟེར་ལབ་འདུག་ཙང་ན་ཆོས་དཀོན་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་འདུག་ཙང་ན་དགེ་འདུན་དཀོན་མཆོག་འོ་ད་དེ་སོང་ན་དཀོན་མཆོག་གསུམ་ད་དེ་ཤེས་སོང་ངས། ད་དཀོན་མཆོག་གསུམ་ཤེས་དགོས་ད། ད་ཤེས་དགོས་ད་གོ། དཀོན་མཆོག་གསུམ་མི་ཤེས་ན་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལོ་ཟེར་ལ་རྒྱུ་དེ་ནི་སྟོང་པ་ཅིག་ལ་གཡུག་བཞག་རེད་སོགས་རེད། ཕུལ་ས་ཧ་གོ་གི་མེད་པ། ཨ་ནི་ཁ་ནས་ཕུལ་ལ་ཕུལ་ལ་ཟེར་ལབ་ཡོང་གི་འདུག་ཟེར་ཏེ་མིའི་ལས་འབྲས་བྱེད་རེད་སོགས་རེད་ཟེར་བ། ད་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་ལབ་དུས་ཙམ་ལ་ཕྱག་འཚལ་ས་སུ་རེད། དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་སུ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁོང་རྣམ་པ་གསུམ་རེད་ཟེར་བྱས། ཞིབ་ཕྲ་ང་ཚོ་ཞུ་བ་སྐྱབས་འགྲོ་གི་ཚུལ་དེ་ལབ་རྒྱུ་བྱས་འདི། ད་ད་ལྟ་ཐོས་པ་རོ་དེ་ཐུགས་སུ་ལ་མོ་བ་བྱས། ད་འདི་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་གཅིག་སླེབས་ཀྱི་འདུག་ག། ད་འདིའི་གཞུག་གུ་ལབ་རྒྱུ་བྱས། སྐྱབས་འགྲོ་ཁ་ཐུག་ལབ་རྒྱུ་བྱས་ཤོག། འདིའི་གཞི་ལབ་ཀྱི་འདུག་འོང་། འདིའི་གཞུག་གུ་ལབ་རྒྱུ་བྱས་ཤོག་རོབ་ཙམ་བྱས། ད་དེ་གསུམ་དེ་ག་རེ་རེད་ཟེར་ལབ་དུས་ཙམ་ལ། འདིར་གཅིག་ནས་ལྟུང་བཤགས་ཟེར་གྱི་མཆོད་བརྗོད་རེད། བསྟན་བཅོས་ཀྱི་མཆོད་བརྗོད་ཧ་གོ་སོང་ང་། བསྟན་བཅོས་ནང་པ་སངས་རྒྱས་བསྟན་བཅོས་ཟེར་གྱི་ང་ཚོ་མཆོད་བརྗོད་གོ་གི་ཡོད་རེད། བསམ་པ་ཐམས་ཅད་གོ་གི་ཡོད་རེད། གཞུང་དངོས་གཞི་གོ་གི་ཡོད་རེད། མཇུག་གི་བྱ་བ་གོ་གི་ཡོད་རེད། ད་ད་ལྟའི་དེ་མཆོད་བརྗོད་ཟེར་གྱི་རེད། འོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་འདུག་ཐུགས་སུ་ཆེ། ད་དུས་རྟག་ཏུ་ཟེར་ལབ་དུས་ཙམ་ལ་དེ་ག་རེ་ཟེར་ན། ད་སྐྱབས་འགྲོ་བྱེད་པའི་དུས་དེ་བསྟན་གྱི་ཡོད་རེད། ཧ་གོ་སོང་ང་། དུས་རྟག་ཏུ་ཟེར་ལབ་དུས་ཙམ་ལ་ད་ད་ལྟ་དེ་ནི་སྐྱབས་འགྲོ་བྱེད་པའི་དུས་འདི་ནས་དེ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་དེ་ནི་སྐྱབས་འགྲོ་བྱེད་པའི་དུས་འོ་དེ་བསྟན་གྱི་ཡོད་རེད། ད་དུས་ད་ལྟ་ཟེར་ལབ་དུས་ཙམ་ལ་ང་རང་ཚོ་དེའི་གོང་ལ་ཕྱག་འཚལ་ཚར་ཡིན་ན་འགྲིག་གི་རེད། ད་དུས་ཚོད་ཡོད་ན་རེད། དང་ལྟུང་བཤགས་འདོན་ནས་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ་ཟེར་གྱི་འདུག་ན། དུས་ད་ལྟ་ནས་བཟུང་སྐྱབས་གནས་དཀོན་མཆོག་གསུམ་ལ་བློས་གདེང་བསྐྱེད་ནས་སངས་རྒྱས་གོ་འཕང་མ་ཐོབ་བར་དུ་དེ་ནི་ཕྱག་འཚལ་གྱི་ཡིན། བློ་གཏད་ཀྱི་ཡིན། རེ་བ་བཅོལ་གྱི་ཡིན་ཟེར་ཏེ་འོ་དེ་བསྟན་གྱི་ཡོད་པ། ད་ཧ་གོ་སོང་ང་། དུས་རྟག་ཏུ་ཟེར་ཡོད་པའི་དུས་ལ་རེད་དེ། དོན་དག་གཅིག་དེ་རེད། འདི་ཤེས་སོང་ང་། འོ་ད་དེ་འདྲ་ཞིག་རེད་བཞག་ང་རང་ཚོ་འདི་ཤེས་དགོས་ཀྱི་ཡོད་རེད་པ། ད་འདི་སྟོབས་བཞིའི་ནང་ནས་ག་རེ་བསྟན་གྱི་རེད་ཟེར་ལབ་ན། སྟོབས་བཞིའི་ནང་ནས་སྟོབས་དང་པོ་དེ་ག་རེ་རེད། འོ་སྐྱབས་འགྲོ་སེམས་བསྐྱེད་ཟེར་བསྟན་གྱི་སྟོབས་ཟེར་གྱི་འདུག་ག། ད་དེ་བསྟན་གྱི་ཡོད་རེད། དུས་རྟག་ཏུ་བླ་མ་ལ་སྐྱབས། སངས་རྒྱས་ལ་ཆོས་དགེ་འདུན་ལ་སྐྱབས་སུ་མཆི་ཟེར་ཏེ་སྟོབས་བཞིའི་ནང་ནས་ག་རེ་བསྟན་པ་རེད་ཟེར་ན། རྟེན་གྱི་སྟོབས་བསྟན་གྱི་ཡོད་རེད་ཟེར། ཧ་གོ་སོང་ང་། རྟེན་གྱི་སྟོབས་ཟེར་ལབ་དུས་ཙམ་ལ་སྐྱབས་འགྲོ་དང་སེམས་བསྐྱེད་ཅེས་པའི་རྟེན་གྱི་སྟོབས་རེད་ཟེར་བྱས། ད་འདི་ནས་སྐྱབས་འགྲོ་བྱེད་ཀྱི་འདུག་ག། འོ་ཨ་ཡི། སྟོབས་བཞིའི་ནང་ནས་སྟོབས་དང་པོ་དེ་བསྟན་གྱི་ཡོད་རེད། ཧ་གོ་སོང་ང་། སྐྱབས་འགྲོ་སེམས་བསྐྱེད་དང་འབྲེལ་བའི་སྟོབས། འོ་ད་འདིའི་ཚང་གི་ཡོད་རེད། སྟོབས་སུ་གཅིག་བྱས། ད་ངས་ལྟུང་བཤགས་ཀྱི་ནང་ནས་སྟོབས་བཞི་སླེབས་ཀྱི་རེད་ཟེར་ཡག་སྟོབས་བཞིའི་ནང་ནས་སྟོབས་དང་པོ་ད་ཚང་ཚར་སོང་ང་། འོ་སྐྱབས་སུ་མཆིའོ་ཟེར་ཡག་གི་སྟོབས་བཞིའི་ནང་ནས་ག་རེ་བསྟན་པ་རེད། ག་རེ་ཚང་གི་ཡོད་རེད་ཟེར་འདུག་ན། ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཅེས་པ་ཚང་གི་ཡོད་རེད་ཟེར། ད་སྐྱབས་སུ་མཆིའོ་ལབ་པ་ཙམ་དུ་མ་ཟད་འདི་ནས་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་འདུག་ན། སྐྱབས་འགྲོ་ད་བྱས་ཚར་སོང་ང་། སེམས་བསྐྱེད་དགོས་ཀྱི་ཡོད་རེད། སེམས་བསྐྱེད་ག་རེ་ཟེར་ལབ་འདུག་ན། ད་ངས་ལྟུང་བཤགས་ཀྱི་སྒོ་ནས་ཕྱག་འཚལ་ཡ། མདོར་ན་མ་ཎི་བགྲང་ཡ། ད་ཆོས་དེ་ལ་ག་རེ་སྒྲུབ་ཀྱི་ཡོད་ན་ཡང་། རིགས་དྲུག་གི་ད་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་གནས་ལས་གྲོལ་ནས་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་ཆོས་དེའི་ཆེད་དུ་ངས་བསམ་བློ་བྱས་ན་སེམས་བསྐྱེད་ཀྱིས་ཟིན་པ་རེད། སྐྱབས་འགྲོ་འདི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་ཟིན་པ་སོང་ཙང་སྐྱབས་འགྲོ་འདི་ཐེག་ཆེན་གྱི་སྐྱབས་འགྲོ་རེད། ནམ་རྒྱུན་ང་རང་ཚོས་ང་རང་སྐྱིད་པོ་ཡོང་བ་ཤོག་བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ལབ་བཏང་རེད་བ། ཐེག་པ་ཆེན་པོ་སྐྱབས་འགྲོ་བྱས་ཡོད་མ་རེད་ད། ཙང་བྱས་ཡོད། སྐྱབས་འགྲོ་བྱས་ཤོག་རེད། རེད་དེ་ཐེག་པ་ཆེན་པོ་སྐྱབས་འགྲོ་བྱེད་རྒྱུ་བྱུང་ཡོད། ད་ཐེག་པ་ཆེན་པོ་སྐྱབས་འགྲོ་དགོས་ཀྱི་འདུག་ན་སྐྱབས་སུ་མཆི་ཟེར་གསུམ་འདི་ད་འདི་བཞི་འདུག་བ། བཞི་དེ་ལབ་ཀྱི་ཡོད་ན་རེད། གསུམ་ལབ་ཀྱི་ཡོད་ན་རེད། དེའི་སྟེང་དུ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་གནས་ལས་གྲོལ་ནས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་ཆོས་གཞན་ལ་ཕན་པ་ཆོས་བླ་མ་དཀོན་མཆོག་གིས་མཁྱེན། དེའི་ཆེད་དུ་ངས་སྐྱབས་འགྲོ་སངས་རྒྱས་འདི་བྱེད་ཀྱི་ཡིན་ཟེར། འོ་སེམས་འདི་ཚང་སོང་ན་སྐྱབས་འགྲོ་འདི་ཐེག་པ་ཆེན་པོའི་སྐྱབས་འགྲོ་རེད། འོ་ད་ང་རང་ཚོ་སྟོབས་བཞིའི་ནང་ནས་ག་རེ་ཚང་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་བྱེད་པ་རྟེན་གྱི་སྟོབས་ཟེར། འོ་ད་དེ་དུས་ཚང་བ་རེད། དེ་ཤེས་སོང་ང་། འོ་ད་འདི་གལ་ཆེན་པོ་རེད་ཤག་ང་ཚོ་འདི་མ་ཤེས་པ་བྱེད་ཤོག་ཨ། འོ་ཙི་བྱས། ད་འདི་སྟོབས་བཞིའི་ནང་ནས་སྟོབས་དང་པོ་དེ་ཕྱིན་ཚར་བྱས། འོ་ཙི་བྱས། ད་གཤམ་དེ་ག་མཐོང་འདུག་པ་ཟེར་ན། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལྷའི་རྒྱལ་པོ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། ད་དེ་ནས་མ་དེ་བཞིན་གཤེགས་པ་35འི་མཚན་དེ་མཐོང་གི་ཡོད་རེད། བདེ་བར་གཤེགས་པ་35 ཧ་གོ་སོང་ང་། 35ཡོད་རེད། བདེ་གཤེགས་35 ཁོང་རྣམ་པའི་མཚན་མཐོང་གི་ཡོད་རེད་པ། ད་དེ་རེད། བདེ་བར་གཤེགས་པ་35འི་དང་པོ་དེ་ག་རེད་ཟེར་ན། བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་པོ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། ལྟུང་བཤགས་སངས་རྒྱས་35འི་ནང་ནས་དང་པོ་དེ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་རེད། ཧ་གོ་སོང་ང་། འོ་འདུག་སེ་གཅིག་བྱས། ད་འདི་ནི་མ་ང་ཚོ་མང་པོ་ཞིག་ཅིག་ལབ་རྒྱུ་ཡོད་ད། ད་ལབ་ཆོག་ངས་སྟོན་པ་བཅོམ་ལྡན་འདས་ཟེར་གྱི་འདུག་ག། དོན་ཚོ་ཅིག་ཤེས་དགོས་ཀྱི་ཡོད། ཧ་གོ་སོང་ང་། སྟོན་པ་ཟེར་ལབ་དུས་ཙམ་ལ་ལམ་བསྟན་མཁན་ཟེར་གྱི་ཡོད་རེད། ད་ནང་ཁ་སྐད་ལ་ཟེར་ན་སྟོན་པ། ཁོ་རང་གི་ལམ་ག་རེ་བསྟན་ཡོད་རེད་ཟེར་གྱི་འདུག་ན། བདེན་བཞི་བླང་དོར་ཐབས་དང་བཅས་པ་ཕྱིན་ཅི་མ་ལོག་པ། བརྩེ་བ་སྙིང་རྗེ་ཆེན་པོ་སྒོ་ནས་བསྟན་ཡོད་པ་སོང་ཙང་ཁོང་ལ་སྟོན་པ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་ལ་མ་ཕེབས་ན་བདེན་བཞི་བླང་དོར་སྐད་ཆ་བཤད་ས་དེ་རེད་བ་དང་། ཆོས་བྱེད་ཡག་སྐད་ཆ་བཤད་ས་དེ་རེད་བ་དང་། སྡིག་པ་མི་དགེ་བ་ཁོ་ན་རེད། སྡུག་བསྔལ་ཁོ་ན་རེད། འོ་ད་དེ་འདྲ་རེད་ཤག་དེ་ནས་ང་རང་ཚོ་བདེ་འགྲོ་ཉུང་རུ་ཉུང་རུ་ཉུང་རུ་ཕྱིན། ངན་འགྲོ་མང་རུ་མང་རུ་མང་རུ་འགྲོ་ཤག་ད་དེ་འདྲ་རེད་ཚེ་ད་ལྟ་རེད་ད་རེད་ཡོད་ད། དེ་འདྲ་ཞིག་ང་རང་ཚོ་ཐུགས་སུ་མ་བལྟས་ཡོད་ཙང་ན་གྲོང་ཁྱེར་ནང་འགྲོ་ཤག་ནས་མི་མང་པོ་ཞེ་པོ་ཅིག་འདུག་ག་ལུང་པ་ཆུང་ཆུང་གཅིག་ནང་ལ་ཕྱིན་པ་ཡིན་ན་འཛམ་བུ་གླིང་གི་མི་ལས་ལུང་པ་ཆུང་ཆུང་གཅིག་གི་ནང་ལ་དུད་འགྲོ་མང་པོ་ཡོད་རེད། ང་རང་དེ་འདྲ་རེད་སོང་ད་ཁ་གྲངས་བྱེད་དུས་ད་ག་རེ་ཟེར་ན། ས་སྔོ་དང་ས་འོག་སྐམ་སྐམ་དུ་ཟིན། ཆུ་ལ་ལྟོས་དང་ཆུ་སྐམ་སྐམ་དུ་ཟིན། འོ་སའི་སྒང་ལ་ལྟོས་དང་གོམ་པ་རྒྱག་ས་ཡོད་མ་འདུག་ཟིན། བར་སྣང་སྐམ་སྐམ་དུ་ཟིན་རེད། འབུ་སྲིན་སྒང་ལ་དུད་འགྲོ་རེད། བྱས་ཙང་ལུང་པ་ཆུང་ཆུང་གཅིག་དང་འཛམ་བུ་གླིང་གི་མི་བསྡུར་བ་ཡོང་བ་ཡིན་ན་ལུང་པ་ཆུང་ཆུང་གཅིག་གི་ནང་གི་དུད་འགྲོ་ཁ་གྲངས་མང་ང་ཡོད་རེད། དཔེ་ས་ང་དེ་ནི་དངོས་གནས་དྲང་གནས་ཡིན། འདུག་སེ་རྩིས་རྒྱག་དུས་ཙམ་ལ་དེ་ནི་དངོས་གནས་དྲང་གནས་ཀྱི་མི་ལུས་ས་ལས་ཧ་ཅང་ཐོབ་དཀའ་བ་ཡིན་པ། ཉུང་ཉུང་ཡིན་པ། འོ་འདུག་སེ་ཤེས་དགོས་ཀྱི་ཡོད་ད། ཕ་གིའི་བསམ་བློ་དེ་མ་བཏང་བྱས་འདུག་སེ་ཧོབ་དེ་ག་ལ་གྲོང་ཁྱེར་ཆེན་པོ་དེ་ནང་སླེབས་སོང་ད་མི་བདག་བདག་ཡོད་ད། ད་མི་དཀོན་པོ་ཆུང་ནས་རེད་མི་འདུག་ཟེར་བ་མི་མང་ཐག་ཆོད་རེད་ཤག་ད་ང་ཚོ་དེ་སྔ་ལབ་ཡིན་པ། དལ་འབྱོར་རྙེད་དཀའི་ཐོག་ལ་སྔ་མ། བླ་མ་དགེ་བའི་བཤེས་གཉེན་དེ་གསུང་ཆོས་གནང་ཡོང་འདུག་པ། གསུང་ཆོས་གནང་ཡོང་དུས་ཙམ་དེར་སྐད་ཆ་དེ་བྱུང་བ་རེད། ལམ་རིམ་གྱི་དབུ་དེ་ནས་མར་མགོ་བཤེས་གཉེན་བསྟེན་ཚུལ་བྱས། ད་བཤེས་གཉེན་བསྟེན་ཚུལ་ཁ་ཐུག་ར་མི་འདུག་ཁ་སང་ལབ་ཡིན་པ། ད་ནི་ག་དུས་ལོ་རྗེས་ཁོ་རང་ཡག་པོ་བྱེད་ཤ་ད་རེད་བྱ་བ་ད་འགྲོ་གི་མེད་ཟེར་བྱུང་སོང་ང་། དེའི་གཞུག་དེ་དལ་འབྱོར་རྙེད་དཀའ་ལ་ཡི་གེ་བ་རེད། དལ་འབྱོར་རྙེད་དཀའི་སྐད་ཆ་བཤད་དུས་ཙམ་ད་དཔེ་དལ་འབྱོར་མི་ཡི་ལུས་རྟེན་ས་ཤིན་ཏུ་ནས་རྙེད་དཀའ་བ། དཔེ་དང་བཅས་པ་རྒྱུ་མཚན་དང་བཅས་པ་མང་པོ་གསུངས་དུས་ཙམ་ལ། དེ་ཆོས་ཞུ་བ། དེ་འདྲའི་ང་རང་ཚོ་རྒྱལ་ནང་ལ་དེ་འདྲའི་སྐད་ཆ་རོགས་དེ་འདྲའི་ཡིན་དུས་ཡིན་སླེབས་ཡོད་རེད། ཨ་ནི་ཁོ་གཉིས་ག་རེ་ལབ་ར་ཟེར་ན་ད་བླ་མ་ཁོ་རང་ནེ་བ་མ་སླེབས་ཙང་རེད་ཟེར། ནེ་བ་སླེབས་ན་ཁྱོད་ནི་མི་གྲངས་ཀ་དེ་ཡང་ན་མི་མང་ཐག་ཆོད་རེད། མི་དཀོན་པོ་དེ་ནི་ཁྱོད་ནི་མ་རེད་ཟེར། ཁོ་གཉིས་འོ་འདི་ལབ་པ་རེད་དེ་ནས། དེ་དང་ད་དེ་གཞན་མཐོང་ཐུབ་ཀྱི་ཡོད་མ་རེད་པ། དམྱལ་བ་ད་ང་ཚོ་མཐོང་གི་མ་རེད། ཨ་ལས་དམྱལ་བ་སྐད་ཆ་བཤད་དགོས་མ་རེད། དེ་རེད་འོ་རེད་རེད། ཟ་མའི་ནང་གི་སྦང་མ་ནང་བཞིན་ཡིན་ཟེར་གྱི་ཡོད་ད་ང་རང་ཚོ་དམྱལ་བ། ད་ཟམ་ཆང་ས་དེ་བཙོས་ཡོང་དུས་ཙམ་ལ་ཟ་མའི་ནང་ལ་བླུགས་བཞག་འདུག་བ། བླུགས་བཞག་དུས་ཙམ་ལ་དེ་ལ་ཁོ་ཚོ་དེ་འཚང་ཁ་ཤིག་ཤིག་མ་འདུག་ཁོ་མོ་དེ་ནང་བསྡད་ཀྱི་རེད་པ། དམྱལ་བ་ལ་བ་དེ་ནང་བཞིན་ཡིན་ཟེར་གྱི་ཡོད། ཁོ་ཚོ་ཁ་གྲངས་གྲངས་ཀ་དེ་འདྲ་ཡ་ཡོད་མ། ད་དེ་ནས་ཡི་དྭགས་གཅིག་དེ་དྲག་གི་རེད། ཇི་སྙེད་དེ་ཉིད་ལ་ཡི་དྭགས་ང་རང་ཚོ་སྐྱེ་བ་ཡོད་པ་གཅིག་མ་ཟད་པ་གང་ག་ཡི་དྭགས་རེད་མ་རེད། མང་ཆེ་བ་ཡི་དྭགས་རེད། ཧ་གོ་སོང་ང་། དཔེ་ནི་ད་ག་ནང་བཞིན་དུད་འགྲོ་ལ་ཆ་བཞག་ན་ད་དུང་ཁ་གྲངས་ད་ག་མི་འདུག་ཡ། དབྱར་ཁ་ཆ་ཡིན་ན་ཕོ་སུ་ས་ཆའི་སྒང་ན་མིག་ལྟ་ཞུ་དང་སྔོ་ཡོད་ས་དེ་འདྲ་ཏག་ཏག་རེད་འདུག་ག་སྔོ་ཞུ་དང་དར་དར་རེད། ཆུ་ལ་ལྟ་ཞུ་དང་ཆུ་གང་གའི་ནང་འབུ་སྲིན་རེད། དུད་འགྲོ་ཁོ་ར་གྲངས་ཀ་ཏིང་ཏིང་ཡག་པོ་སོང་ནས་ད་དེ་ག་རེ་བྱས་ནས་དུད་འགྲོའི་སྐྱེ་བ་བླངས་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་མ་སྲུང་བྱས་དེའི་རྣམ་སྨིན་དུ་དུད་འགྲོའི་སྐྱེ་བ་ལེན་དགོས་ཡ། ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག་འོ་འདུག་སེ་བྱས། ད་སྟོན་པ་བཅོམ་ལྡན་སྟོན་པ་ཟེར་ང་ཚོ་དེ་འདྲས་བྱས་ནས་བདེན་བཞི་རྣམ་དག་ཐབས་དང་བཅས་པ་ཕྱིན་ཅི་མ་ལོག་པར་སྟོན་པས་ན་ད་སྟོན་པ་ཟེར་ལབ་ཆོག་གི་རེད། ཧ་གོ་སོང་ང་། ཁོ་རང་ལ་བསྟན་པ་རེད་པ། བཅོམ་ཟེར་ལབ་འདུག་ཙང་ལ། བདུད་བཞི་བཅོམ་པ་ལ་ཡང་གོ་རྒྱུ་ཡོད་རེད། ཉོན་མོངས་པའི་བདུད་ཟེར་རེད། འཆི་བདག་གི་བདུད་ཟེར་རེད། ཕུང་པོའི་བདུད་ཟེར་རེད། ལྷའི་བུའི་བདུད་ཟེར་ཏེ་དེ་བཞིན་ཡང་བདུད་བཞི་ཟེར། བདུད་བཞི་བཅོམ་ཚར་སོང་ན་ཨ་ནི་ཐར་པའི་གོ་འཕང་ཐོབ་ཀྱི་ཡོད་རེད། ད་ལྟ་ང་ཚོ་བདུད་བཞི་བཅོམ་རྒྱུ་ཕར་བཞག་ཁོ་ཚོའི་གཞན་དབང་དུ་གྱུར་སོང་བ་རེད་པ། ཉོན་མོངས་པའི་བདུད་ཀྱི་གཞན་དབང་དུ་གྱུར་རེད། ཉོན་མོངས་དུག་གསུམ་རེད་འདུག་ག་འཆི་བདག་གི་བདུད་ཀྱི་གཞན་དབང་དུ་གྱུར་རེད། དེ་ནི་རང་དབང་ཅན་མི་འདུག་ག་ཤི་གི་མེད་ད་ཡིན་ཟེར་ས་ཁྱོན་ནས་མི་འདུག་ག་འཆི་བདག་གི་བདུད་ཀྱི་གཞན་དབང་དུ་གྱུར་པའི་རྟགས་རེད། ཨ་ནི་ཟག་བཅས་ཀྱི་ཕུང་པོ་མི་འདུག་ཟེར་དུས་འདི་ཁྱེར་འགྲོ་གི་འདུག་ག་ད་ཡིན་ན་ང་རྒན་པོ་ཆགས་འདུག་འདི་མོ་ག་གསར་པ་ཅིག་བ་ཡོད་ཟེར་ས་མི་འདུག་ག་མི་འདུག་ཟེར་དུས་ཁྱེར་འགྲོ་གི་འདུག་ག་འོ་འདིར་ཕུང་པོའི་བདུད་ཟེར། ཧ་གོ་སོང་ང་། ད་དེ་ནས་ལྷའི་བུའི་བདུད་ཟེར་གྱི་ཡོད་རེད། གནོད་པ་དགའ་རབ་དབང་ཕྱུག་ལ་སོགས་པ་དེ་འདྲས་ཀྱི་གནོད་ཡོད་ནས་དེའི་ཁ་ནས་ཐར་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་བདུད་བཞིའི་དབང་དུ་གྱུར་གྱི་ཡོད་རེད། ང་རང་ཚོ་བཅོམ་ཟེར་རང་ཚོ་ཙམ་ལ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འཁོར་ལོས་སྒྱུར་བའི་དེའི་ཞབས་35་དེ་བདུད་བཞི་བཅོམ་ཚར་རེད། བདུད་བཞི་བཅོམ་ཙང་ད་ང་རང་ཚོ་ཉོན་མོངས་པའི་བདུད་བཅོམ་ཚར་རེད། དེ་ནི་སྤང་བྱ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་གང་ག་བཅོམ་ཚར་བ་སོང་ཙང་ཨ་ནི་བཅོམ་ཟེར་ལབ་ད་གོ་སོང་ང་། བདེན་ཟེར་ལབ་པའི་དུས་ཙམ་ལ་ཐོབ་དགོས་ཡག་གི་འགོག་བདེན་ཟེར་ཡག་འདྲ་པོ། ལམ་བདེན་ཟེར་ཡག་འདྲ་པོ། འོ་ད་དཔེ་ཡང་དག་པའི་ལྟ་བ་རྟོགས་པའི་ཤེས་རབ་ཟེར་ཡག་འདྲ་པོ། དེ་ནི་བྱང་ཆུབ་ཀྱི་སེམས་ཟེར་ཡག་འདྲ་པོ། ཡོན་ཏན་ཐོབ་དགོས་ཡག་གང་ག་ཁོ་རང་ལ་ཐོབ། ཁོ་རང་ལ་ལྡན་ཡོད་ཙང་བདེན་ཟེར་ལབ་པའི་སྟོན་པ་བཅོམ་ལྡན་ཟེར་གྱི་འདུག་ག་འོ་ད་སྟོན་པ་བཅོམ་ལྡན་འདས་ཟེར། འདས་ཟེར་ལབ་དུས་ཙམ་ལ་མྱ་ངན་ལས་འདས་པ་ཟེར་ཏེ་མྱ་ངན་ལས་འདས་པའི་ས་ན་གྲོངས་པའི་སྐད་ཆ་མ་རེད་ད། འཁོར་བ་སྤངས་བྱས་འཁོར་བ་ལས་གྲོལ་བ་སོང་ཙང་ཡང་འཁོར་བ་མྱ་ངན་ལས་འདས་པ་ཟེར་བ་ཐུག་ཟེར་གྱི་ཡོད་རེད། ཐར་པའི་གོ་འཕང་ཐོབ་ཚར་རེད་ཟེར། མྱང་འདས། འདི་འདས་འདས་ཟེར་ཏེ་མྱང་འདས་ཟེར་གྱི་ཡོད་རེད། མྱང་འདས་ཟེར་ཏེ་གཙོ་བོ་ག་རེ་ཟེར་ན་ཉོན་མོངས་སྤངས་པའི་སྤངས་པ་དེ་ལ་ཡང་མྱང་འདས་ཟེར་གྱི་ཡོད་རེད། འོ་ད་དེ་གས་ཐོབ་ཚར་རེད་ཟེར། བཅོམ་ལྡན་འདས། འོ་ད་དཔེ་ང་རང་ཚོ་སྤངས་རྟོགས་ཀྱི་ཡོན་ཏན་ཞེ་པོ་ཅིག་ལྡན་གྱི་འདུག་བ། འདས་ཟེར། ད་དེ་བཞིན་གཤེགས་པ་ཟེར་ལབ་པ་རེད། ལམ་བདེ་བ་ནས་འབྲས་བུ་བདེ་བར་གཤེགས་པ་ན་བདེ་བར་གཤེགས་པ། དེ་བཞིན་གཤེགས་པ། ཧ་གོ་སོང་ང་། དོན་དང་མཐུན་པ་དེ་ནི་འབད་བརྩོན་བྱས་ནས་སངས་རྒྱས་ཀྱི་ས་ལ་ཕེབས་ཚར་བ་སོང་ཙང་དེ་བཞིན་གཤེགས་པ་ཟེར་བ་ཐུགས་སུ་ཡོད་པ་རེད། ཧ་གོ་སོང་ང་། བདེ་བར་གཤེགས་པ་ཟེར། འོ་ཐུགས་སུ་ཆེ། དེ་བཞིན་གཤེགས་པ་ཟེར། ད་དགྲ་བཅོམ་པ་ཟེར་ལབ་དུས་ཙང་འདིའི་གཤམ་ནས་ཐོས་ནས་བཅོམ་ལྡན་འདས་ཟེར་ལབ་དུས་ཙང་ཉོན་མོངས་པའི་དགྲ་ལ་གོ། གཤམ་དེ་ནས་དགྲ་བཅོམ་པ་ཟེར་འདིའི་སྒྲ་དེ་ག་རེ་ཟེར་ན་ཤེས་སྒྲིབ་ཀྱི་འཇིགས་པ་རེད། ཤེས་བྱའི་སྒྲིབ་པ་ཟེར། ཉོན་སྒྲིབ་ཟེར་དེ་ཐར་པ་ཐོབ་པའི་གེགས་གཙོ་བོ་གཅིག་ཡོད་པ་རེད། ཤེས་སྒྲིབ་ཟེར་དེ་སངས་རྒྱས་གོ་འཕང་ཐོབ་ཡག་གེགས་གཅིག་ཡོད་པ་རེད། བྱས་ཙང་འདིའི་གཤམ་གྱི་དགྲ་བཅོམ་པ་ཟེར་དེ་ད་སངས་རྒྱས་ཀྱི་གོ་འཕང་ལ་ཕར་སྦྱར་བཞག་ན་འགྲིག་གི་ཡོད་པ་རེད། ཧ་གོ་སོང་ང་། དགྲ་དེ། སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་དགྲ་དེ་ཕར་བཅོམ་ཚར་ཏེ་དགྲ་བཅོམ་པ་ཟེར་བྱས། དེ་ནས་ཡང་དག་པར་རྫོགས་པའི་སངས་རྒྱས་ཟེར། ད་འདུག་ས་རེད། སངས་རྒྱས་ཟེར་ཡ་དེ་ང་རང་ཚོ་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་ལ་ལས་ཀ་ཡང་དག་པ་ཞིག་བྱས། བསམ་བློ་ཡང་དག་པ་ཞིག་བཏང་། ནོར་འཁྲུལ་མེད་པ་ཞིག་བཏང་། བསམ་བློ་ནོར་འཁྲུལ་མེད་པ་སོང་ཙང་ལས་ཀ་ཡང་དག་པ་ཞིག་བྱས། བྱ་བ་ནོར་འཁྲུལ་ཡོད་མ། འོ་ད་བྱེད་རྒྱུ་གང་ག་ཡང་དག་པ་སོང་ཙང་ཨ་ནི་ཡང་དག་པར་རྫོགས་པ་རེད། ད་གང་ལྟར་དཔེ་དངོས་གནས་དྲང་གནས་དཔེ་བསྔགས་བརྗོད་བྱེད་འོས་པ་ཤ་སྟག་ཅིག་གང་ཡིན་ན་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་གྱི་ཡོད་རེད། ཡང་དག་པར་རྫོགས་པ་ཟེར་གྱི་འདུག་པ། རྫོགས་པའི་དེ་ནས་སངས་རྒྱས་ཟེར། ད་སངས་རྒྱས་ཟེར་དེ་དག་པ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པའི་སངས་པ་ནི་སངས་རྒྱས། སྤངས་རྟོགས་ཀྱི་ཡོན་ཏན་མ་ལུས་པ་རྒྱས་པ་ནི་རྒྱས་ཟེར། སངས་རྒྱས་ཟེར་བྱས། འོ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར། དཔལ་རྒྱལ་བ་ཟེར། དཔལ་ཟེར་ལབ་དུས་ཙང་ལ་ཚོགས་གཉིས་ཀྱི་འབྲས་བུ་དཔལ་དང་ལྡན་པ་སོང་ཙང་དཔལ་ཟེར། འོ་ད་དེ་གའི་ཁམས་སུ་རྣམ་པར་རྒྱལ་ཚར་བ་ཟེར། དཔལ་རྒྱལ་བ། དེ་ནི་ཤཱཀྱ་ཐུབ་པ། ཤཱཀྱ་སོགས་ཟེར་དུས་ཁོ་རང་གི་རིགས་རྒྱུད་གསུང་གི་ཡོད་རེད། ཤཱཀྱའི་རིགས་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་རིགས་བཞིའི་ནང་གི་རིགས་ག་རེ་ཟེར་ན་ཤཱཀྱའི་རིགས་རེད། རྒྱ་གར་ལ་རིགས་བཞི་ཐུག་ཡོད་རེད། ཧ་གོ་སོང་ང་། རིགས་བཞི་ཟེར་གྱི་ཡིན་ནི་ཤིང་ཤཱཀྱའི་རིགས་ཟེར་རོ། ད་རྒྱལ་རིགས་ཟེར་གྱི་ཡོད་རེད། ཨ་ནི་བྲམ་ཟེའི་རིགས་ཟེར་རོ། གདོལ་པའི་རིགས་ཟེར་རོ། ཨོ་ད་རིགས་མང་པོ་ཡོད་རེད་པ། དེ་ལ་ཙང་དེ་ནང་ནས་རིགས་ཡག་ཤོས་དེ་རིགས་ཡོད་རེད། ཤཱཀྱའི་རིགས་ཟེར་བྱེད་དེ། བྱས་ཙང་ཤཱཀྱ་ཟེར་བྱེད། ཐུབ་པ་ཟེར་ལབ་རེད། ད་ཐུབ་ཟེར་ལབ་དུས་ཙང་ལ། ཚུར་ཁ་གཏད་བཅག་ཡོང་མཁན་གྱི་རང་རྒྱུད་ཀྱི་དགྲ་ཉོན་མོངས་པ་དེ་ཕར་ཐུབ་ནས་ཕར་མེད་པ་བཟོས་ཚར་ཏེ་ད་དེ་དགོངས་འགྲེལ་རེད། ཤཱཀྱ་ཐུབ་པ་ཟེར་ཧ་གོ་སོང་ང་། ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། འོ་ད་འདི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་དུས་ཙང་ལ་བདེ་གཤེགས་སོ་ལྔའི་ནང་གི་དང་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་དཔེ་རྗེས་སུ་ཡི་རང་བྱས་གསོལ་བ་བཏབ་ནས་ཕྱག་ཅིག་འཚལ་བ་ཡིན་ན། ཕྱག་རྐང་གཅིག་འཚལ་བ་ཡིན་ན་ཕན་ཡོན་ག་རེ་ཡོང་གི་རེད་ཟེར་ལབ་དུས་ཙང་ལ། སྐྱེ་བ་གཅིག་སྒྲིལ་སྡིག་ལྟུང་དག་སྐྱེ་བ་ཚེ་གཅིག་བསགས་བཞག་པའི་སྡིག་ལྟུང་གི། སྟོན་པ་བཅོམ་ལྡན་འདས་ལ་ཕྱག་འཚལ་བའི་ཚེ་ཕྱག་འཚལ་ཨོཾ་མ་ཎི་པདྨེ་མ་ཧཱ་མུ་ནི་སྭཱ་ཧཱ་ཅེས་ཁོ་རང་གཟུངས་སྔགས་འདོན་ནས་གསོལ་བ་སྨོན་ལམ་བཏབ་པ་ཡིན་ན། སྐྱེ་བ་ཁྲི་གཅིག་བསགས་པའི་སྡིག་པ་དག་གི་ཡོད་ད། སྐྱེ་བ་ཁྲི་གཅིག་གི་བར་དུ་བསགས་པའི་སྡིག་པ། ད་ལྟ་རླབས་ཆེན་ཞེ་པོ་ཅིག་རེད་འདུག་ག། འོ་འདུག་སེ་བྱས་ཏེ། ད་འདི་ང་ཚོ་དེ་ཡིན་ད་ག་རེ་ཟེར་དགོས་གོ། ལྟུང་བཤགས་ད་དེ་སོ་ལྔའི་ནང་གི་དང་པོ་དེ་ཡིན་གོ། ང་ཚོ་དང་པོར་ཚུགས་དགོས་རེད། ཡ་དང་པོ་གཅིག་གཉིས་པ། དང་པོ་ནས་ཡང་ཆུ་ཚོད་འགའི་རྗེས་ན་དེ་ཆོག་མི་འདུག་པ། འོ་འདུག་སེ་བྱས། འོ་ཡིན་ཕྱག་འཚལ་ལོ་ཟེར་ད་དེ་ཧ་གོ་སོང་ང་། དེ་ནི་དཔེ་སྐྱེ་བ་ཁྲི་གཅིག་གི་བར་དུ་བསགས་བཞག་པའི་སྡིག་ལྟུང་གང་ག་དག་ཏུ་འགྱུར་བ་དེ་ནི་དཔེ་ཡག་པོ་ཞེ་པོ་ཅིག་རེད་འདུག་བ། ད་ཁ་ཤས་ཧང་སང་འགྱུར་བ། ད་དེ་འདྲས་ངས་དཔེ་དངོས་གནས་དྲང་གནས་ཡིན་ལོ། དཔེ་20་30་ཅིག་གི་རིང་ནས་ཡར་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་འདི་ཕྱག་འཚལ་ལོ་ཟེར་བསགས་མྱོང་གི། ང་རང་ད་གང་བསྡད་ཤག་བསམ་དགོས་རེད་བ། དེ་འདྲས་མ་རེད་ད། ང་རང་ཚོ་བསགས་བཞག་པ་ཞིག་དངོས་གནས་དྲང་གནས་ཡིན་རྡོག་རྡོག་རུ་དེ་མིག་གིས་མཐོང་ཡག་ཡོད་ན་རི་རབ་ཀྱི་ཚད་ཡག་ཡོད་མ་ད། ཧང་སང་གི་ཆེན་པོ་ཡོད་རེད། ཕོངས་ཆེན་པོ་ཞེ་པོ་ཅིག་བྱས་ཙང་འདི་གཅིག་ལོ་ཁ་ཤས་ཅིག་གི་རིང་ལ་ཡ་འདུག་སེ་ལབ་བཞག་པའི་ཨ་ནི་ག་བ་མངོན་གསལ་ཡོད། མངོན་ཡག་ཁྱོན་ཡོད་མ། དེ་ངས་དེའི་གོང་དུ་བ་ལ་དཔེ་ཞུ་རྒྱུ་བྱུང་ང་། དཔེར་ན་ང་རང་ཚོ་ཐང་རྙེད་འདྲ་པོ་ཅིག་ལ་ཡ་འབྲུ་མང་པོ་ཅིག་ཕར་སྤུངས་བྱས་བཞག་ཞུས་ཡོད་ན། འབྲུ་སྤུངས་ཆེན་པོ་ཅིག་མཐོ་ས་ཅིག་ལ་ཅིག་ཡར་སྤུངས་བཞག་ཞུས་ཡོད་ན། ད་དེ་ནས་ཕར་ཅིག་སྤར་གང་འཁྱེར་བཞག་པ་ཡིན་ན། སུ་གཅིག་ལ་འབྲུ་དེ་ཉུང་རུ་ཕྱིན་ཡོད་པ་ཧ་གོ་མ། ཁྱེད་ཡང་དེ་ནས་གར་སྡོད་ཁྱེད་ལ་ཟེར་ན་སྤར་གང་ཅིག་ཁྱེར་ཏེ་ལས་དེ་ནས་ཉུང་རུ་བཏང་ཐུབ་རེད། འོ་དེ་ནང་བཞིན་རེད། མངོན་ཡག་དེ་འདྲ་ག་བ་ཡོད། ང་རང་ཚོ་བསགས་བཞག་པ་ཆེན་པོ་ད་ག་ར་བ་ཡོད་རེད། ཐང་སྟོང་ནང་ད་ག་ར་བ་ཡོད་རེད། ཁྲི་གཅིག་ཙམ་གཅིག་ཙམ་དག་སོང་སྟེ། ད་ཁྱོན་ནས་ཉུང་རུ་འགྲོ་བའི་ཚོར་སྣང་ཡོང་གི་མ་རེད་ད། ཡིན་ན་ཡང་ཨ་ལས་ག་ཚོད་དག་མི་འདུག་ག་ཡ། སྐྱེ་བ་ཁྲི་གཅིག་བསགས་བཞག་པའི་སྡིག་ལྟུང་དག་སོང་བ་རེད། དེའི་རྣམ་སྨིན་ནི་མྱོང་དགོས་མ་རེད་པ། རྣམ་སྨིན་མྱོང་ཡག་དེ་ཉུང་རུ་ཕྱིན་པ་རེད། དུང་སུ་རྩིས་རྒྱག་ཐུབ་ཡོད་ད་མ་གཏོགས་ཡང་ཁ་ཤས་ཡིད་ཐང་ཆད། འོ་དེ་ད་ངས་ལོ་སྟོང་ནང་ད་ག་རེ་རྒན་གོག་ཆགས་ཆགས་སུ་ད་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཞིག་ག་རེ་ང་ནི་རང་ཅག་རེད་ཤག་དེ་འདྲ་རང་མ་རེད། རྣམ་སྨིན་ཉུང་རུ་ཕྱིན་པ་རེད། མངོན་གསལ་དོད་པོ་ག་རེ་ཡོད། མངོན་ཡག་མེད་པའི་རྒྱུ་མཚན་ག་རེ་ཟེར་ན་ང་རང་གིས་བསགས་བཞག་པ་དེ་ད་ཁྱོན་འཆི་བདག་འདྲ་བོ་ཞིག་ཆོད་རྗེས་མངོན་གསལ་དོད་ཐུབ་ཀྱི་མ་རེད། ཧ་གོ་སོང་ང་། འོ་དེ་འདྲ་ཞིག་རེད་ཤག་འདུག་སེ་བྱས། ད་ ད་ང་ཚོ་འདི་ཕྱག་འཚལ་ལོ་ཟེར་འདིའི་དོན་དག་དེ་མང་ཙམ་ལབ་ཞུ་ད་དོན་ལ་མི་འདུག་ཕྱག་འཚལ་ལོ་ཟེར་ལབ་རེད་པ། ཕྱག་ཟེར་ན་ཕྱག་རྒྱ་ཟེར་གྱི་ཡོད་པ་ཡིན་པ་རེད། ང་ཚོ་ཕྱག་རྒྱ་ཟེར་གྱི་ཡོད་རེད། ད་ཕྱག་རྒྱ་ཟེར་ཡ་དེ་ལ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་སངས་རྒྱས་ལ་ཡང་ཕྱག་རྒྱ་ཟེར་གཅིག་ཟེར་གྱི། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཕྱག་རྒྱ་ཟེར་གཅིག་ཟེར་གྱི། ད་སངས་རྒྱས་དེ་ཚོ་ལ་ཕྱག་རྒྱ་ཆེན་པོ་ཟེར་གྱི་རེད་པ། ཕྱག་རྒྱ་ཆེན་པོ་ཟེར་བཞག་པ་རེད། ཨ་ནི་མདོ་ལུགས་ཀྱི་ཕྱག་རྒྱ་ཟེར་ཡ་རེད། སྔགས་ལུགས་ཀྱི་ཕྱག་རྒྱ་ཟེར་ཡ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་ཡ་རེད། སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་ཡ་རེད། ཕྱག་རྒྱ་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཕྱག་ཟེར་ཡ་དེ་ལ་མང་པོ་ཡོད་རེད། ཕྱག་ཟེར་ན་ཕྱག་རྒྱ་ཟེར་གྱི་ཡོད་རེད། ད་ཕྱག་རྒྱ་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཕྱག་རྒྱ་ཆེན་པོ་ཟེར་ཡ་གཅིག་ཡོད་རེད། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་སངས་རྒྱས་ལ་ཟེར་གྱི་ཡོད་རེད། ནམ་རྒྱུན་ང་རང་ཚོ་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་ཟེར་གྱི་འདུག་ན་གཅིག་ནས་སངས་རྒྱས། གྲུབ་མཐའ་སོ་སོའི་འགྲོ་སྟངས་རུ་བཤད་འདུག་སྟངས་ལ། ཡང་དག་པར། དེར་བ་ང་རང་ཚོ་ཡང་དག་པའི་ལྟ་བ། སྟོང་ཉིད་རྟོགས་པའི་ལྟ་བ་ཟེར་བ་དེ་ལ་ཕྱག་རྒྱ་ཆེན་པོ་ཟེར་གྱི་རེད། ཧ་གོ་སོང་ན་ཕྱག་རྒྱ་ཆེན་པོ་ཟེར། ད་དེ་ནས་ག་རེ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ལ། ད་མདོ་ལུགས་ཀྱི་ཕྱག་རྒྱ་ཟེར་ཡ་གཅིག་ཡོད་རེད། མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཡ་དེ། ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ། རང་ངོས་ནས་གྲུབ་པས་སྟོང་པ་དེ་འདྲ་དེ་ལ་ཡང་ཕྱག་རྒྱ་ཆེན་པོ་ཟེར་བཤད་ཡ་གཅིག་ཡོད་རེད། ཧ་གོ་སོང་ན་ཕྱག་རྒྱ་ཟེར་གཅིག་བྱས། ཨེ་ནས། དེ་ཡོད་རེད། ང་རང་ཚོ་ག་རེ་ཡིན་གོ། དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་ཡ་གཅིག་ཡོད་རེད། ཕྱག་རྒྱ་བཞི་གཅིག་ཡོད་རེད། དེ་རང་གིས་ཁས་བླངས་དགོས་པའི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡིན་ས། རང་གི་ཉམས་ལེན་སྒང་ནས་འཁྱེར་དགོས་པའི་སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡིན་ཟེར་བྱས་བྱས་འདུག་སེ་ཕྱག་རྒྱ་བཤད་སྟངས་གཅིག་ཡོད་རེད། དེ་ནས་གཤམ་དེ་ང་རང་ཚོ་སྔགས་ཀྱི་ཕྱག་རྒྱ་ཟེར། དབང་མ་ཐོབ་པ་དེ་འདྲ་ལ་ཡང་བཤད་མི་རུང་བའི་དེ་ནི་དམ་ཚིག་འོ་ད་དེ་འདྲའི་རུ་དེ་ལ་ཡང་སྔགས་ཀྱི་ཕྱག་རྒྱ་ཟེར་ཏེ། ད་ཕྱག་འཚལ་དེ་ལ་རྣམ་གྲངས་མང་པོ་ཡོད། ཕྱག་འཚལ་དེ་ཕྱག་རྒྱ་ལ་ཟེར་གྱི་ཡོད་རེད། འཚལ་ལོ་ཟེར་བཞིན་འདུག་ག་འཚལ་ལོ་ཟེར་ཏེ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་གྱི་ང་རང་འདོད་ཀྱི་འདུག་པས་གནང་རོགས་གྱིས་ཟེར་ཡག་སོ། འཚལ་ལོ་འཚལ་ལོ་ཟེར་ཏེ་ཧ་གོ་སོང་ང་། གཅིག་དེ་འདུག་ག་ང་རང་ཚོ་འགྱེད་འཚལ་ལོ་ཟེར་ཡག་མཇུག་འཚལ་ལོ་ཟེར་རོ་དེ་འདྲ་འདུག་ག་འཚལ་ལོ་འཚལ་ལོ་ཟེར་ཏེ་ད་ཁོ་འདི་ཡི་གེའི་དོན་དག་རུ་དེ་རེད་བཤད་རེད་མ་གཏོགས་ཅིག་དོན་དག་རུ་དེ་ང་རང་ཁྱེད་རང་ནང་བཞིན་ཞིག་འདོད་ཀྱི་འདུག་ག་ད་དེ་གནང་རོགས་གྱིས་ཟེར་ཡག་སོ། འཚལ་ལོ་འཚལ་ལོ་ཟེར་ཏེ་ཧ་གོ་སོང་ང་། འོ་འདུག་སེ་གཅིག་བྱས། ད་དེ་ཤེས་མི་འདུག་པས། སྟོབས་བཞི་ནང་ནས་ག་རེ་ཕྱིན་འདུག་ག་ག་རེ་ཚང་འདུག་ག་ཟེར་ན། རྟེན་གྱི་སྟོབས་ཚང་ཤག་ཟེར་བྱས། སྐྱབས་འགྲོ་བསྟེན་ཤག་ཟེར། ཤུགས་ལ་དེ་ནས་སེམས་བསྐྱེད་དགོས་ཀྱི་ཡོད་རེད། སེམས་བསྐྱེད་ཀྱི་ཤུགས་ལ་སོང་ཙང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་རྟེན་གྱི་སྟོབས་ད་དེ་ནས་ཚང་བ་རེད་ཟེར་བྱས། ད་གཤམ་དེ་དེ་འདུག་ག་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར། ད་དེ་དེ་བཞིན་གཤེགས་པ་གཉིས་པ་དེ་རེད། ལྟུང་བཤགས་སོ་ལྔའི་ནང་ནས་གཉིས་པ་དེ་བྱས། འོ་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར། ད་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་བ་ཡིན་ན་ཡང་ཕར་དག་དགོས་ཡ་དེ་ག་རེ་དག་དགོས་རེད། ང་རང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་འདུག་ད་དེ་གཅིག་པ་གཅིག་རྐྱང་རེད། སྐྱེ་བ་གཅིག་སྒྲིལ་གྱི་དུང་དག་གི་ཡོད་རེད། ཡང་ཁོང་ལ་ཕྱག་འཚལ་ལོ་ཟེར་འདིའི་མཚན་དེ་བཀོད་ནས་ཕྱག་འཚལ་བའི་མཐུ་ལ་བརྟེན་ནས་སྐྱེ་བ་གཅིག་སྒྲིལ་གྱི་དུང་དག་གི་རེད། ད་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་མདོག་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ང་རང་ཚོ་དེ་རེད་ད། ཤཱཀྱ་ཐུབ་པའི་སྐུ་མདོག་དེ་དེ་རེད་བ། གསེར་བཙོ་མ་ལྟ་བུ་རེད། ཧ་གོ་སོང་ང་། ཤཱཀྱ་ཐུབ་པའི་སྐུ་མདོག་དེ་གསེར་བཙོ་མ། གསེར་བཙོ་མ་ཟེར་ན་ང་རང་ཚོ་ད་གསེར་འདུག་ག་ཨ་མདོག་ལྟ་ཡག་འདུག་ག་གསེར་འདུག་ག་འོ་ད་དེའི་མདངས་དེའི་མདོག་བཟོ་རེད། ཁ་དོག་དེ་སྟོན་པ་ཤཱཀྱ་ཐུབ་པའི་སྐུ་མདོག་དེ་འདུག་སེ་བྱས། དེ་ནས་སྐུ་ལ་ཡང་ཆོས་གོས་རྣམ་གསུམ་ཆོས་ཤིན་ཏུ་ཁ་སྐད་ཡོད་ན། ཁ་སྐད་ཡོད་ན། དེ་ནས་ཕྱག་ག་འདྲས་སེ་བཞུགས་ཀྱི་ཡོད་རེད་ཟེར་ན། གཡས་ས་གནོན་གཡོན་མཉམ་བཞག་པ་འདུག་སེ་བཞུགས་ཀྱི་ཡོད་རེད། ཧ་གོ་སོང་ང་། འདི་ལ་ས་གནོན་གྱི་ཕྱག་རྒྱ་ཟེར་གྱི་འདུག་ད། ས་གནོན་ཟེར་བྱས། འདི་ལ་ཡང་དེ་ནས་མཉམ་བཞག་ཟེར་གྱི་རེད། ད་སངས་རྒྱས་ཤཱཀྱ་ཐུབ་པའི་བཞུགས་སྟངས་འོ་འདུག་སེ་རེད། ཧ་གོ་སོང་ང་། སྟོན་པ་རབ་ཀྱང་ད་སྟོན་པའི་སྐུ་བཞེངས་པའི་གཞུག་གུ་དེ་འོ་ད་འདི་ཤ་སྟག་བཞེངས་བྱས་པ་རེད། ཐེངས་ཡོད་ཡ་རབས་བྱས་ན་མི་ཡར་བཞེངས་པ་ཡོད་རེད། སྐུ་ཆ་ཚང་འདྲ་མ་འདྲ་ཡོད་རེད། གཅིག་གཅིག་པོ་མ་རེད་པ། ཡིན་ན་ཡོངས་གྲགས་རབ་དེ་ང་རང་ཚོ་འདུག་ག་རེ་ཟེར་ན་ད་འོ་འདུག་སེ་རེད། གཡས་ས་གནོན་གཡོན་མཉམ་བཞག་ས་གནོན་ཟེར་ན་འདུག་སེ་བཞུགས་བསྡད་རེད། ས་གནོན་ཟེར་བྱས་ཏེ། ད་འདུག་སེ་ད་དུང་ཚོ་པའི་ཞེ་དྲག་བཤད་རྒྱུ་ཡོད་རེད། ང་རང་ཚོ། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་སུས་དཔང་པོ་བྱེད་ཀྱི་རེད་ཟེར་བྱས་ཕྱི་རོལ་གྱི་སྟོན་པ་དེ་ཚོ་ཟེར་གྱི་ཡོད་རེད། ཁྱེད་རང་སངས་རྒྱས་ཡིན་ཟེར་གྱི་ཡོད་རེད་པ། སུས་དཔང་པོ་བྱེད་ཀྱི་རེད། དཔང་རྟགས་བྱེད་མཁན་ཚོ་དགོས་ཀྱི་ཡོད་རེད་པ། ཐུགས་སུ་ལ་གྱི་ཡོད་རེད། ཨ་ནི་ཕྱག་འདུག་སེ་གནང་ཡོང་དུས་ཙམ་ལ་ས་ལ་འདུག་སེ་བཞག་པ་དང་ཨ་ནི་ས་འོག་ནས་སའི་ལྷ་མོ་བརྟན་མ་12་ལ་སོགས་པ་དེ་ནི་དཔེ་དེ་འདྲ་མང་པོ་ཞིག་མཐོང་ཡོང་། ཁོ་ཚོ་དཔང་རྟགས་བྱེད་ཀྱི་རེད། ཕྱག་འདུག་ཤོག་ཟེར་ས་གནོན་ཟེར་ཏེ་ཧ་གོ་སོང་ང་། གཡས་ས་གནོན་གཡོན་མཉམ་བཞག་ས་འདུག་བཞུགས་འདུག་ད་དེ་ནི་རྡོ་རྗེ་སྙིང་པོ་དེ་ཡིན་པས། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་དེ་རེད་པ། འོ་ཁོང་རེད། ཁོང་ལ་ཕྱག་འཚལ་བའི་ཕན་ཡོན་ག་རེ་ཡོད་རེད་ཟེར་ན་སྐྱེ་བ་ཁྲི་ཁྲི་ཙམ་གྱི་དག་གི་རེད་ཟེར་ཏེ་དེ་གཉིས་པ་དེ་བྱས། ད་སྐུ་མདོག་སེར་པོ་རེད། གསེར་བཙོ་མ་ནང་བཞིན་མ་རེད། ང་རང་ཚོ་དེ་ཚོན་སེར་པོ་འདུག་ག་སྐུ་མདོག་ཁ་དོག་ར་བ་ཚོན་སེར་པོ་ཁ་དོག་བཟོ་བ་རེད། དེ་ནས་ཕྱག་དེ་ག་རེ་རེད་ཟེར་ན་ད་ལ་ཆོས་འཆད་ཕྱག་རྒྱ་རེད། ཕྱག་གཉིས་ཀ་འདུག་བཞུགས་རྒྱུ་བ་རེད། ཧ་གོ་སོང་ང་། ད་དེ་ལྟས་རྙོག་དྲ་འདུག་ག་ངས་ཨ་ལས་ལབ་ཐུབ་ན་ལབ་ཀྱི་ཡིན། དེ་ཕྱག་ག་འདྲ་ག་འདྲ་དེ་བཞུགས་ཐུབ་ཡོད་མེད་དེ། ང་རང་ཡང་འཁྲུག་འགྲོ་གི་ལ་དེ་ལྟ་ག་འགྲོ་གི་ན་དཀའ་ལས་ཁག་པོ་རེད། ད་དང་པོ་དེ་འགྲིག་པ་བྱས་སྟོན་པ་ཤཱཀྱ་ཐུབ་པ་ཕྱག་བཞུགས་སྟངས་འདུག་སེ་བྱས། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་དེ་ཕྱག་འདུག་སེ་བཞུགས་ཡོད་རེད། ཧ་གོ་སོང་ང་། ཆོས་འཆད་ཕྱག་རྒྱ་ཟེར་གི་རེད། ཆོས་འཆད་ཆོས་བཤད་ཡག་ཕྱག་རྒྱ་རེད། ད་མི་སྐྱེས་བུ་དམ་པ་དེ་འདྲའི་ལམ་རིམ་གསུང་ཆོས་དེ་འདྲ་གནང་ཡོང་དུས་དེ་ནི་འདུག་སེ་གནང་གི་འདུག་ག་འོ་ཆོས་འཆད་ཀྱིན་ཟེར་གི་ཡོད་རེད། གཡས་ཆོས་འཆད་ཟེར་འདུག་ག་གཡོན་མཉམ་བཞག་བྱས་ནས་འདུག་བཞུགས་གི་རེད། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་དུ་བ་དང་ལྷ་ཡི་སྐད་དང་ཀླུ་དང་འགྲོ་བ་ཀུན་དང་སེམས་ཅན་སྐད་དུ་བདག་ལ་ཆོས་བཤད་ཟེར་ཏེ་ཆོས་བཤད་ཀྱིན་ཟེར་ཕྱག་རྒྱ་དེ་ཆོས་བཤད་ཡག་ཕྱག་རྒྱ་རེད་འདུག་ཟེར། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་དེ་ད་ཕྱག་འདུག་སེ་བཞུགས་ཡོད་རེད། ཆོས་འཆད་ཕྱག་རྒྱ་ཕྱག་གཉིས་ཀ་ད་བདེ་གཤེགས་སྲུང་མ་མང་ཆེ་བ་ཕྱག་འདུག་སེ་བཞུགས་པ་དང་མཉམ་བཞག་པ་དེ་མང་མ་སོང་བ་ཡ། ད་དེ་སྒོམ་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་ཡོད་རེད། གྲངས་ཀ་ཉུང་ཉུང་མ་རེད། 35་ཡོད་རེད། སྐུ་མདོག་ནི་མི་འདྲ་བ་མི་འདྲ་བ་མི་འདྲ་བ་མང་པོ་ཡོད་རེད། བཞུགས་སྟངས་མི་འདྲ་བ་མང་པོ་ཡོད་རེད། ད་དེ་སྒོམ་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད་བ། ད་དེ་ཚོའི་ཕྱོགས་བསྡོམས་བྱས་ཡོང་དུས་ཙང་ལ། རྒྱ་གར་སྐལ་བཟང་གི་དྲིས་ལན། རྒྱལ་མཆོག་སྐལ་བཟང་གི་དྲིས་ལན་ཅིག་ཡོད་རེད། ལྟུང་བཤགས་ཀྱི། འོ་དེ་འདྲས་ཅིག་ནང་ལ་ཡང་རྒྱལ་བ་རིགས་ལྔ་ལ་ཚུར་བསྡུས་བྱས་སྒོམ་སྟངས་ཡོད་རེད། ད་དེ་ང་ཚོ་གཞུག་གུ་ཨ་ལས་ལབ་རྒྱུ་རོབ་ཅིག་བྱས་རེད་བ། སྣང་བ་འགྲོ་རོབ་ཅིག་འདུག་ན་ལབ་རྒྱུ་བྱས། སྣང་བ་འགྲོ་རོབ་ཅིག་ཚུར་བསྡུས་བྱས་བདེ་བ་ཆེན་པོ་དགེ་བཤེས་རིགས་ལྔ་ཡོད་རེད་བ། རྒྱལ་བ་རིགས་ལྔའི་ནང་ཚུར་བསྡུས་བྱས་ཨ་ནི་བསམ་སྟངས་ལ་ཡོད་རེད། གཞན་པའི་ལས་སྣ་35་ཡོད་རེད། གང་ག་སྐུ་མདོག་གཅིག་པ་མ་རེད། བཞུགས་སྟངས་གཅིག་པ་མ་རེད། བསམ་བཏང་ཐུབ་ན་དེ་ནི་དཔེ་འཁྲུག་སྟེ་ཤར་རོགས་གཅིག་མ་རེད་བ། ད་ལྔའི་ནང་ཚུར་བསྡུས་བཞག་ན་དེ་རེད། འདུག་བསྡད་ཡོད་པ་རེད། ད་དེ་ཞུ་བ་མེད། ང་ཚོ་ད་ཨ་ལས་གང་ཐུབ་ཐུབ་རེད། མང་དྲགས་བསྒྱུར་བ་ད་འོ་དེ་འདྲས་ཅིག་རེད་ཤག་ད་གཉིས་པ་དེ་འདུག་སེ་བྱས། ད་གསུམ་པ་ག་རེ་རེད་འདུག་འོ་དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་ཟེར། ད་ལྟུང་བཤགས་35འི་ནང་ནས་གསུམ་པ་དེ་རེད། རིན་ཆེན་འོད་འཕྲོ་ཞུ་ཡ་དེ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་བ་ཡིན་ན། དེ་ནི་ག་རེ་ཡོད་རེད་ཟེར་ན། རིན་ཆེན་འོད་འཕྲོ་རེད་པས། རེད། འོ་རིན་ཆེན་འོད་འཕྲོ་རེད་པ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཕྱག་འཚལ་བའི་མཐུ་ལ་བརྟེན་ནས་ག་རེ་དག་གི་རེད་ཟེར་ལབ་དུས་ཙང་ན། སྐྱེ་བ་གསུམ་ཁྲིའི་སྡིག་ལྟུང་དག་གི་རེད། ད་མི་མང་མི་སྐར་མ་གཅིག་ཕྱིན་སོང་བ་ཡང་། སྐྱེ་བ་ཁྲི་གསུམ་ལས་ངན་བསགས་པའི་སྡིག་ལྟུང་དག་གི་ཡོད་ད་ཧ་གོ་སོང་ང་། སྐྱེ་བ་གསུམ་ཁྲིའི་སྡིག་ལྟུང་སྦྱོང་མཛད་པ་ཟེར་དེ་ནི་ལྟུང་བཤགས་ཆོ་གའི་ནང་ལ་ཐུག་ཟེར་བ་རེད། ཐུག་ཟེར་བྱས། ད་ཕལ་ཆེར་བཞུགས་སྟངས་དེ་མཉམ་བཞག་ཡིན་པ་ཡོད། དེ་གཅིག་པ་རིན་ཆེན་འོད་འཕྲོ་ཟེར་བྱས། སྐུ་མདོག་མཐིང་ག་ཕྱག་གཉིས་མཉམ་བཞག་ཅན་ཟེར། ད་ང་འདི་ལྟར་ལྟ་ཅིག་སྐད་དུ་ད་དེར་ལྟུང་བཤགས་ཀྱི་ཆོ་ག་ཅིག་ཡོད་རེད་བ། དེ་ནང་ལ་སྤྲད་བསྡད་ཡོད་རེད། གཞན་སྐུ་བཞུགས་སྟངས་མཚམས་སུ་ང་རང་ཐུགས་སྤྲོ་ཟེར་བ་ཞིག་འདུག་ང་འདུག་སེ་སོང་ཙང་རིན་ཆེན་འོད་འཕྲོ་ཡིན་པ། འོ་དེ་ད་རིན་ཆེན་འོད་འཕྲོ། འོ་རིན་ཆེན་འོད་འཕྲོ་སྐུ་མདོག་དམར་པོ་རེད། སྐུ་མདོག་དམར་པོ་དང་ཕྱག་གཉིས་མཉམ་བཞག་རེད་ཟེར། སྐུ་མདོག་དེ་དམར་རྐྱང་ཡིན་པ་བྱས། ཕྱག་ད་འདུག་སེ་བཞུགས་ཡོད་རེད། ཕྱག་གཉིས་མཉམ་བཞག་སྐུ་མདོག་དམར་པོ་ཕྱག་གཉིས་མཉམ་བཞག་རེད། སྐྱེ་བ་གསུམ་ཁྲིའི་སྡིག་ལྟུང་སྦྱོང་མཛད་པ། སྐྱེ་བ་ཁྲི་གསུམ་བསགས་པའི་དེ་ནི་སྡིག་ལྟུང་གང་གི་ཁོང་ལ་ཕྱག་འཚལ་ལོ་ཟེར་བ་དང་དག་གི་ཡོད་རེད་ཟེར། ཡག་པོ་རེད་འདུག་ག་ང་རང་ཚོ་དགག་པ་ཡག་རབ་ཅིག་རེད་འདུག་ག་དངོས་གནས་དྲང་གནས་ཨ་ལས་བློས་སྐྱེལ་ས་རུ་ཅིག་བསམ་བློ་གཏོང་ས་རུ་ཡང་ཞེ་དྲག་འདུག་ག་སྡིག་པ་ཆེན་པོ་ཡིན་ན་ཡང་ང་རང་བསམ་བློ་ཅིག་སོ་སོར་བསྐྱུར་བ་ཡིན་ན་ཞེ་དྲག་བྱེད་རྒྱུ་འདུག་ག་ཡག་པོ་ཞེ་དྲག་རེད་ད། འོ་འདུག་སེ་བྱས། ད་དེ་ནས་ད་དེ་བཞིན་གཤེགས་པ་གསུམ་པ་ཚར་བྱས། ད་བཞི་པ་དེ་རེད་བ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བྱས། ད་ཀླུ་དབང་གི་རྒྱལ་པོ་དེ། དེ་ལས་ང་རང་ཚོ་ནོ། འདི་ད་ཁྱེད་ཚོ་མཇལ་མྱོང་ཡོད་འགྲོ། འདི་འདུ་ཁང་ནང་དུ་བ་ཡོད་རེད། མཇལ་སོང་ངས། འདུ་ཁང་ནང་རབ་ད་འདུ་ཁང་དེ་ཚོ་སྐུ་མདོག་རྨང་གཞི་སྔོན་པོ་རེད། སྐུ་མདོག་སྔོ་རྐྱང་བྱས། སྐུ་མདོག་མཐིང་ག་ཟེར། དེ་ནས་ཞལ་དཀར་པོ་རེད། ཡང་སྐུ་མདོག་མཐིང་ག་བྱས། ཞལ་དཀར་པོ་བྱས། ད་ཕྱག་དེ་ཀླུ་འདུལ་གྱི་ཕྱག་རྒྱ་ཟེར། དེ་ཕྱག་རྒྱ་དེ་ཀླུ་འདུལ་བའི་ཕྱག་རྒྱ་འདུག་སེ་བཞུགས་ཡོད་རེད། སྐུ་མདོག་མཐིང་ག་ཞལ་དཀར་པོ། དེ་ནས་ཕྱག་གཉིས་ཀླུ་འདུལ་གྱི་ཕྱག་རྒྱ། འོ་འདུག་སེ་བཞུགས་ཡོད་རེད། ཀླུ་འདུལ་བའི་ཕྱག་རྒྱ་ཟེར། ཀླུ་དབང་གི་རྒྱལ་པོ་ཟེར་ལབ་དུས་ཙམ་ལ་དེ་ནས་དེ་ཀླུའི་མཁའ་འགྲོ་ཟེར་ན་མི་འདུག་འདུལ་ཡག་གི་ད་སྟོན་པ་དེ་རེད་ཡོད་རེད་པ། ཕྱག་འདུག་སེ་བཞུགས་ཡོད་རེད། ཧ་གོ་སོང་ང་། ད་ག་རང་ཡིན། ང་ཚོ་འདི། འོ་ད་ག་རེད་ཤག་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། ད་འདི་ཚོ་ག་རེ་ཟེར་ན་མཐིང་ག་ཞལ་དཀར་པོ་ཟེར་འདུག་བ། ཀླུ་འདུལ་ཕྱག་རྒྱ་ཅན་ཟེར། སྐུ་མདོག་མཐིང་ནག་ཞལ་དཀར་པོ། ཕྱག་རྒྱ་ཀླུ་འདུལ་གྱི་ཕྱག་རྒྱ་འོ་འདུག་སེ་རེད། ཀླུ་འདུལ་གྱི་ཕྱག་རྒྱ་ཟེར་བྱས། ད་ཁོང་ལ་གསོལ་བ་བཏབ་པས་སྡིག་ལྟུང་ག་རེ་དག་གི་རེད་ཟེར་ལབ་དུས་ཙམ་ན། བསྐལ་པ་བརྒྱད་ཀྱི་སྡིག་པ་དག་གི་ཡོད་རེད། བསྐལ་པ་བརྒྱད་ཀྱི་སྡིག་ལྟུང་སྦྱོང་མཛད་པ། བསྐལ་པ་བརྒྱད་རེད། བསྐལ་པ་ཟེར་དེ་དུས་ཚོད་ཐུང་ཐུང་ཁྱོན་ནས་མ་རེད་ད། ལོ་པའི་ཁྲི་ཕྲག་མང་པོ་ཡོད་རེད་བ། དེ་འདྲ་ཅིག་གི་བསྐལ་པ་བརྒྱད་ཀྱི་སྡིག་ལྟུང་དག་གི་ཡོད་རེད། ཧ་གོ་སོང་། དཔེ་ཆའི་ནང་ཡོད་ད། བསྐལ་པ་བརྒྱད་ཀྱི་སྡིག་ལྟུང་སྦྱོང་འགྱུར་བ། བསླུ་མེད་བདེན་པའི་གསུང་གིས་ཞལ་བཞེས་བཞིན། བདག་ལ་བདེན་པ་མངོན་སུམ་བསྟན་དུ་གསོལ། ཟེར་ཏེ་ཆོ་གའི་ནང་ལ་འདི་འདྲ་ཡོད་རེད། ཆོ་གའི་ནང་ལ་ཡ། འོ་འདུག་སེ་བྱས་ད་འདི་གསུམ་པ་དེ་འགྲིག་སོང་ངས། བཞི་པ་རེད། འོ་ད་བཞི་པ་དེ་འགྲིག་སོང་ད། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་དེ་རེད་བ། ད་ལྔ་པ་དེ་རེད། དེ་བཞིན་གཤེགས་པ་དཔའ་བོའི་སྡེ་ཟེར་ནས་ལྔ་པ་དེ་བྱས། དེ་ནས་དཔའ་བོའི་སྡེ་དེ་སྐུ་མདོག་ག་འདྲ་ཞིག་ཡོད་རེད་ཟེར་ན་སྐུ་མདོག་སེར་པོ་རེད། དེ་ནི་ཕྱག་རྒྱ་དེ་སྐྱབས་སྦྱིན་གྱི་ཕྱག་རྒྱ་རེད། སྐྱབས་སྦྱིན་གྱི་ཕྱག་རྒྱ། སྐྱབས་སྦྱིན་གྱི་ཕྱག་རྒྱ་འདུག་སེ་བཞུགས་ཡོད་རེད། འོ་འདུག་སེ་རེད། སྐྱབས་སྦྱིན་གྱི་ཕྱག་རྒྱ་ཟེར་ན་སྐྱབས་སྦྱིན་གྱི་ཕྱག་རྒྱ་འདུག་སེ་ཟེར་གྱི་རེད། དེ་ནི་ང་རང་ཚོ་དཀོན་མཆོག་གསུམ་ཚང་ལ་ཡང་འདུག་སེ་ཡོད་རེད། དཔེར་ན་རྗེ་བཙུན་སྒྲོལ་མ་ཡང་འདུག་སེ་བཞུགས་འདུག་ག་སྒྲོལ་དཀར་དང་དཔེར་ན། ད་འདི་ག་རེ་ཟེར་ན་འདི་ནས་གསུམ་གྱི་དཀོན་མཆོག་གསུམ་ཚང་གི་ཕྱག་གཡོན་དཀོན་མཆོག་གསུམ་ཚང་སྐྱབས་སྦྱིན་གྱི། འཇིགས་པ་བརྒྱ་ཕྲག་ཚང་བའི་སྐྱེ་བོ་རྣམས་ཟེར་འདུག་ག་མ་འཇིགས་ང་ཡི་མྱུར་དུ་སྐྱབས་འོང་ཞེས་གསལ་བར་གསུངས་པ་བཞིན་དུ་ཕྱག་འཚལ་ལོ། རྗེ་བཙུན་སྒྲོལ་མ་ལ་གསོལ་བ་མ་བཏབ་ཀ་མེད་རེད། ཨོ་ཧ་ཡི་ང་ཚོ་སྒྲོལ་མའི་སྐུ་བཞེངས་ཞེས་ལབ་མྱོང་ཡོད་པ། སྒྲོལ་ལྗང་གི་སྐུ་བཞེངས། སྒྲོལ་དཀར་གྱི་སྐུ་བཞེངས་ཞེས་ཤོག་ཟེར། ཨོ་ད་འཇིགས་པ་ཐམས་ཅད་ལས་ཐར་གྱི་ཡོད་རེད་ཟེར་ང་རང་ཚོ། ཨོ་འདུག་སེ་རེད་ཤག་ཁོ་རང་ཞལ་བཞེས་གནང་བ་རེད་བ། སྐྱབས་འོང་ཞེས་གསལ་བར་གསུངས་པ་བཞིན་དུ་ཕྱག་འཚལ་ལོ། མཚོན་དོན་ཁོ་ལ་ཨ་ནི་འདུག་སེ་བཞུགས་ད་ཨོ་དེ་གོ་ཐུབ་ཀྱི་ཡོད་རེད། ད་ད་ལྟའི་དེ་སྐྱབས་སྦྱིན་ཕྱག་རྒྱ་ཟེར་ལྔ་པ་དེ་ཡིན་པ། འོ་དེ་བཞིན་གཤེགས་པ་ལྔ་པ་དེ་བྱས། ལྔ་པ་དེ་ག་རེ། དཔའ་བོའི་སྡེ། འོ་དེ་བཞིན་གཤེགས་པ་དཔའ་བོའི་སྡེ་དེ། དེ་ནི་སྐུ་མདོག་སེར་པོ། སྐུ་གཟུགས་ཆ་ཚང་སེར་པོ་རེད། ཡང་ཚོས་གཞི་འདི་འདྲ་རེད། གསེར་བཙོ་མ་ནང་བཞིན་མ་རེད། གསེར་གྱི་མདོག་ནང་བཞིན་མ་རེད། སེར་པོ་རེད། སྐུ་མདོག་སེར་པོ་བྱས། ཕྱག་གི་བཞུགས་སྟངས་དེ་ག་རེ་ཟེར་ན་སྐྱབས་སྦྱིན་གྱི་ཕྱག་རྒྱ་ཟེར་དེ་འདུག་སེ་བཞུགས་ཡོད་རེད། ཧ་གོ་སོང་ན། འདི་འདྲའི་རབ་ཟེར་སྐྱབས་སྦྱིན་གྱི་ཕྱག་རྒྱ་ཟེར་བྱས། བཞུགས་སྟངས་འོ་འདུག་སེ་བྱས། ད་སྡིག་སྦྱོང་ག་རེ་དག་གི་རེད་ཟེར་ལབ་དུས་ཙམ་ལ། ང་རང་ཚོ་མཁས་པའི་ངག་གི་སྡིག་པ་དག་གི་ཡོད་རེད། མཁས་པ་ངག་འཁྱལ། ངག་འཁྱལ། ཨོ་ཧ་རེད། ད་དོན་མེད་ཀྱི་སྐད་ཆ་བཤད་བཞག་སྡིག་པ་གང་ག་འོ་ཁོང་ལ་གསོལ་བ་བཏབ་ན་དག་གི་ཡོད་རེད། དེ་ཡོད་པ་ང་རང་ཚོ། ཚིག་སྔ་ཕྱི་དེ་འདྲ་མི་མཐུན་བསྟན་མཁན་དེ་འདྲ། འོ་ད་ཁ་སང་ཡོད་ཟེར་ལབ། དེ་རིང་དྲི་བ་འདྲི་ཟེར་ན་མེད་ཟེར་ལབ་ཅིང་། ད་དེང་སང་མང་ཟེར་འདྲ་རེད་བ། ཁ་སང་ཁས་ལེན་ད་ནང་ད་མེད་ཟེར་ན་དེ་རིང་མེད་ཟེར་ལབ། ཨ་ནི་བས་ཆུ་འགྲོས་བྱ་འདུག་པ། འོ་ད་ཚིག་སྔ་ཕྱི་མི་མཐུན་བསྟན་མཁན། དོན་དང་མི་མཐུན་བསྟན་མཁན། འོ་ད་ག་ནང་བཞིན་དོན་མེད་དུ་སྤེལ་ལོ་ཟེར་བསྡད་ཡ། འོ་ད་དེ་ཚོ་མང་པོ་ལ་ཡ་མཁས་པའི་ངག་ཟེར་གྱི་རེད། ངག་འཁྱལ་ཟེར་གྱི་རེད་བ། ངག་འཁྱལ་ཟེར་གྱི་རེད། འོ་ད་དེ་འདྲས་ཀྱི་སྡིག་ལྟུང་དེ་ཨ་ནི་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་གསོལ་བ་བཏབ་ནས་འོ་དེ་དག་འགྲོ་གི་རེད་ཟེར་གྱི། ད་ངག་འཁྱལ་ད་ཞིབ་འཇུག་བར་འུར་ཟེར་བསྡད་ཀྱི་རེད་བ། ང་ཚོ་གཏན་འཁེལ་གྱི་བར་ང་ཚོ་འདི་ང་མ་ལས་ཁུངས་དེ་ན་གླེང་འདི་ན་ཚོ་འུར་ཟེར་བསྡད་འདུག་འོ་ད་དེ་གའི་ཚང་མ་ངག་འཁྱལ་རེད། ད་རེད་ཡ་ལབ་བྱས་ན། ད་ལྟ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་ན་འགྲིག་གི་ཡོད་རེད་བ། ད་དོན་དག་མེད་པའི་སྐད་ཆ་བཤད་ད་བྱས་ཨ་ནི་ད་དུང་ང་རང་ཚོ་ངག་འཁྱལ་ས་དེ་གཙོ་བོ་ག་རེ་ཟེར་ན་ཆགས་སྡང་རྨོངས་གསུམ་གྱི་སྐད་ཆ། ཁ་ངན་ཚིག་འོ་ད་དོན་དག་མང་པོ་འདུག་གོ། ད་ང་རང་ཚོ་དངོས་གནས་ངག་འཁྱལ་ས་དེ་ཧ་གོ་སོང་ང་། ཨ་ནི་ཞེ་པོ་ཡག་པོ་ཡོད་རེད། ད་ང་རང་མི་ནང་ཁ་ཤས་དེ་འདྲས་འདུག་ཁས་ལེན་གྱི་ཟེར་དེ་འདྲས་འདུག་ག་སྐྱག་རྫུན་བཏང་ནས་བཤད་ཀྱི་མིན་ཟེར་ཁས་ལེན་མཁན་འདུག་ད་ག་ནང་བཞིན་མི་ལ་ཁ་ངན་ཚིག་ངན་བཏང་ནས་ལབ་ཀྱི་མིན་ཁས་ལེན་གྱི་ཟེར་དེ་འདྲས་འདུག་གང་ཙམ་གྱི་རེད། སྐྱག་རྫུན་ཁྱོན་ནས་མི་བཤད་པ་ཡིན་ན་ཨ་ནི་གཞུག་གུ་སོ་སོ་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད། མི་རིགས་རབ་ཐོབ་ཀྱི་ཡིན་ན་མི་རྐང་རྐང་ཡིད་ཆེས་ཆགས་འགྲོ་བྱེད་ཡ་ཞིག་འདུག་ག་འོ་དེ་ཚེ་རབས་སྔ་མ་རྫུན་ཁྱོན་ནས་མི་བཤད་པའི་འབྲས་བུ་རེད་འདུག་ད་མི་ཁ་ཅིག་ཅིག་སོ་སོ་གཟབ་གཟབ་སིག་སིག་བྱས་ལབ་བཞག་པ་ཡིན་ན་ཁོ་ལྟ་ཡ་ཡོད་མ་ཟེར་བཞག་འདུག་ག་དེ་ག་རེ་འབྲས་བུ་རེད། སྐྱེ་བ་སྔ་མ་སྐྱག་རྫུན་ཞེ་དྲག་ཤོད་ཀྱི་བསྡད་པ་རེད་བ། འོ་དེ་འབྲས་བུ་རེད། འོ་ཐུགས་རྗེ་ད་མདོར་བསྡུ་ན་ང་རང་ཚོ་མཁས་པའི་ངག་ཟེར་ལབ་རེད། ངག་འཁྱལ་ཟེར་བྱས། དེ་ཉེས་པ་ཆེན་པོ་ཞེ་དྲག་ཡིན་པ་རེད། ད་ངག་འཁྱལ་ཟེར་ཞེ་དྲག་ཉེས་པ་ཆེན་པོ་རེད། འདི་དག་ཡག་གི་ཐབས་ཤེས་དེ་ལ་ཞོགས་པའི་ངག་བྱིན་རླབས་ཟེར་ཅིག་རྒྱག་རྒྱུ་ཡོད་རེད། ད་དེ་འདྲ་ད་རྒྱག་དགོས་མ་ད་གང་ག་བྱེད་དགོས་འདུག་ན་ང་ཚོ་ལ་ཤུགས་ཡོད་རེད། ད་བྱས་ཡོང་ད་སྟོབས་ཆེ་ཡོད་མ་རེད། དེ་འདྲ་ད་གང་ག་ལ་དགོས་མ་ངག་བྱིན་རླབས་རྒྱག་རྒྱུ་ཡོད་རེད། ད་རྒྱག་དགོས་མ་རེད། འདི་ག་ཞིག་མ་རེད། བཤད་ན་འགྲིག་གི་རེད། ཅེས། རྟེན་སྙིང་། རྟེན་འབྲེལ་སྙིང་པོ་བགྲངས་བྱས། བདག་བསྐྱེད་ཀྱི་གསོལ་འདེབས་ཏིག་ཙམ་ཞིག་ཡོད་རེད། ཆོ་ག་ལས་ཟིན་ནོ་ཡོད་རེད། རྟེན་འབྲེལ་སྙིང་པོ་བགྲངས་བྱས། འོ་དེ་བགྲངས་བཞག་པ་ན་ཨ་ནི་ཉིན་རེ་ཉིན་རེ་དོན་མེད་ཀྱི་ངག་འཁྱལ་གྱི་ཉེས་པ་གང་ག་བ་དེ་ཁྱེར་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད། ད། དེ་ཅག་ཡོང་གི་མ་རེད། ད་དོན་དུ་གང་ག་ཡོད་ཡ་རབས་བྱས་ན་དེ་ཡོད་རེད། དཔེ་ཆ་དེ་འདྲ་ཞིག་ཡོད་རེད། ང་རང་ཚོ་ཉིན་ཞག་ཕྲུགས་གཅིག་ལ་དགེ་སྦྱོར་ཇི་ལྟར་བྱ་ཚུལ་ཟེར་དཔེ་ཆ་ཞིག་ཡོད་རེད། འོ་ད། འདིའི་ནང་མཐོང་གི་རེད། ཉིན་མོ་ཐུན་གསུམ་མཚན་མོ་ཐུན་གསུམ་ཟེར་ཉིན་ཞག་ཕྲུགས་གཅིག་ཟེར་གི་རེད་བ། ད་དེ་ཕྲུགས་གཅིག་ཟེར་བ་ནི་ཉིན་མོ་དང་མཚན་མོ་ཚུར་བསྡོམས་ཡོང་དུས་ཙམ་ལ་ཨ་ནི་ཆ་གཅིག་ཆགས་རེད་བ། ཉིན་ཞག་ཕྲུགས་གཅིག་འོ་ད་དེ་འདྲ་ཅིག་ནང་ཡ། དགེ་སྦྱོར་ག་འདྲ་ག་འདྲ་ག་འདྲ་བྱས་ནས་བྱེད་དགོས་ཡོད་མེད་དེ་ནང་དེ་ནི་ཆ་ཚང་ཡོད་རེད། དེ་ང་རྒྱག་ཡ་ད། དེ་ནི། མང་པོ་ཅིག་ད་ཁ་སང་ཞུ་རྒྱུ་བྱུང་བ་ང་ཚོ་སྐབས་འདི་ལ་སྔགས་རྒྱག་ཡ་ཡོད་རེད། ཤ་སྔགས་རྒྱག་ཡ་ཡོད་རེད། མཆོད་རྟེན་དེ་དེ་འདྲ་གང་བདག་པོ་ཚང་མ་སྔགས་བགྲང་ཡ་ཡོད་དེ་འདྲ་མང་པོ་བགྲང་རྒྱུ་ཡོད་རེད་ཟེར། ད་འདི་ག་དེ་ང་ཚོ་ད་དེང་སང་ལ་དེ་ཁ་སང་པའི་གང་པའི་དོ་སྣང་བྱེད་པ་ཡོད། བྱས་ཙང་དེ་ཡིས་བྱུང་ཡོད་པ་ད་ང་ཟེར་ལ་དེ་ད་ཡོང་གི་མ་མི་ཤེས་ན་ཚར་བ་རེད་ད། ཁོ་སྐད་ཆ་ཁོ་ལ་མ་བཤད་བཤད་ན་ཚར་བ་རེད་མ་སོ་ཅི། ང་ཡང་ཕྱི་ལོག་རྒྱག་འདི་ཡོང་གི་མ་ང་ཕྱི་ལོག་ལ་མགོ་འཁོར་ཡ་གཏོང་ཤག་རེད་མ་ཡོང་། དེ་མང་དྲགས་ན་གཅིག་ཟིན་དུས་ཙམ་ལ་གཅིག་ཤོར་འགྲོ་སོ་གཅིག་རུ་བ། ད་དེ་དེ་རེད་གཏོང་ཤག་བོད་གང་ན་རེད་དོ་ཅིག་ན། ཡག་པོ་ཞིག་རག་ཡོད་པ་ཡིན་པ་རེད། འདུག་སེ་རེད་ཤག་དེ་ནས་རྩ་གཉིས་ཐོག་ལ་ཆབ་རྣམས་ཀྱིས་རོ་སྐུ་བརྒྱན། ཆབ་རྣམས་ཐོག་དེ་ནས་ཆབ་16་གི་ནང་ལ་གསོལ་ཇ་19་ཡོད་ན་གསོལ་ཇ་རྣམས། དེ་འདྲའི་ང་རང་ཚོ་སྔགས་དངོས་དང་ཅིག་མཉམ་པ་རུ་དེ་འདྲའི་ལ་དེ་ཆུ་ཁོལ་དང་ག་རེ་འདུག་ན་དེ་རྣམས་སྐྱེས་ཤོག་པི་ཅི་ན་རྣམས་མ་རེད། ད་ལོ་ཆུང་བ་ཚོ་དེ་ཆ་ཚུལ་དེ། ང་ཚོ་བགྲེས་པ་ཚོ་དེ་འདྲའི་བཞེས་ཡག་ལ་ཚ་ཁོམ་ཕྱིན་ཆད་དཀའ་པོ། ང་ཚོ་དེ་ཆུ་ཚོད་2་ཞིག་གཏོང་ཡག་མེད་པ། དེ་ནས་ང་འདིར་ཁོང་གིས་བསྡད་པ་ང་ད་ནང་ད་མི་འདུག་སྟེ། ད་ཡང་གཤམ་ང་དེ་ཁོང་ཚོ་བཞེས་ཡག་མེད་ནས་ཡོང་གི་མི་འདུག་འོ་དེ་རྣམས་ཡོད་རོགས་ཨ། ཚེ་སེམས་རྣམས་ཀྱི་ཁ་ཟས་འོ་འདུག་བཞེས་བྱས་དེ་ཕྱི་ད་ནི་ཡག་པོ་ཞིག་རག་ཡོད་རེད། འོ་འདུག་སེ་རེད་ཤག་ད་ལྔ་པ་དེ་ཕྱིན་སོང་མེད། ཞེས་པ་ལྔ་པ་དེ་ཕྱིན་ཡོད་པ།